ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་ཕེབས་བསྡད་ཡོད། དེ་རིང་གི་ལས་རིམ་ག་པ་གོང་གསལ་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་བསྡུས་པ་དང་སྤྱི་འཐུས་རྒྱུན་ལས་ཀྱི་ཆོས་རིག་ལས་ཁུངས་ལས་བསྡོམས་རྒྱས་པའི་ཐོག་ཞིབ་འཇུག་ཞུས་པའི་སྙན་ཐོ། སྙན་སྒྲོན་ཟིན་པའི་ཐོག་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་རྒྱས་པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་བརྒྱད་པ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་སྤྱི་ལོ་2024-25ལོའི་ལས་བསྡོམས་གནད་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱི་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་སྤྱི་ལོ་2024-25ལོའི་ལས་བསྡོམས་རྒྱས་པ་ཞིབ་འཇུག་གནང་བའི་སྙན་ཐོ་བཅས་ཀྱི་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་ལོ་2025ཟླ་9པ་ཚེས་10ལ། གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་བརྒྱད་པ་ལ་རྒྱབ་སྐྱོར་ཞུ་ཡ་ཡིན། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། དེ་རིང་གི་ལས་རིམ་ལྔ་པ་དེ་རེད། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད། དཔལ་ལྡན་ཆོས་རིག་བཀའ་བློན་མཆོག་བོད་མིའི་སྒྲིག་འཛུགས་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024ཟླ་བ་4པའི་ཚེས་1ནས་2025ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཀྱིས་དོགས་འདྲི་ཁག་ལ་ལན་འདེབས། དང་པོ། ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་གཉིས་པ་ལ་རྒྱ་གར་ནས་དགོན་པ་ཁག་ཅིག་དང་བལ་ཡུལ་ནས་དགོན་པ་ཁག་ལྔ། འབྲུག་ནས་དགོན་པ་བཞི་བཅས་བསྡོམས་དགོན་སྡེ་ཁག་10ལ་ལྡི་ལི་དང་ས་གནས་འགོ་འཛིན་བརྒྱུད་ལན་མང་ཞབས་སྐུལ་ཞུས་ཀྱང་འགེངས་ཤོག་གནང་འབྱོར་མ་བྱུང་ཟེར་ཡ་འདི་ཐད་ལ་ལན། རྒྱ་གར་ནས་དགོན་པ་གཅིག་ནི། དང་པོ་དཔལ་ཡུལ་གསང་སྔགས་དར་རྒྱས་གླིང་དགོན་པའི་མཚན། ས་གནས་དེ་ཀོ་ལི་གྷལ། ཆོས་བརྒྱུད་རྙིང་མ། འབྲུག་ནས་དགོན་པ་བཞི་དེ་དང་པོ་དེ་ལྷོ་བྲག་མཁར་ཆུ་བདུད་འཇོམས་རྣམ་པར་རྒྱལ་བའི་གླིང་ཡིན་ཟེར་དེ་ལ་ཅིག་ཆད་མེད་འགྲོ་སོང་། ཨ་ནི་ས་གནས་དེ་འབྲུག་བུམ་ཐང་རེད་ཤག་ཆོས་བརྒྱུད་རྙིང་མ། གསུམ་པ། ལྷ་ལུང་ཐེག་མཆོག་རབ་རྒྱས་གླིང་། འབྲུག་བུམ་ཐང་རྙིང་མ་དགོན་པ་རེད་ཤག་གསུམ་པ། སྤ་གྲོའི་ཞེ་ཆེན་སྒྲུབ་སྡེ་ཐེག་མཆོག་ཆོས་ཀྱི་དགའ་ཚལ། འབྲུག་རྙིང་མ་དགོན་པ་རྙིང་མ་རེད་ཤག་བཞི་པ། བཙུན་དགོན་ཞེ་ཆེན་ཨོ་རྒྱན་ཆོས་རྫོང་། ས་གནས་འབྲུག་བྱས། ཆོས་བརྒྱུད་རྙིང་མ། བལ་ཡུལ་ནས་དགོན་སྡེ་ལྔ་ནི་དང་པོ་དཔལ་ཐུབ་བསྟན་ངེས་དོན་བཤད་སྒྲུབ་དར་རྒྱས་གླིང་ཆོས་འབྱོར་བཀའ་བརྒྱུད་རེད་ཤག་གཉིས་པ་དཔལ་བདེ་ཡག་དགོན་འདི་ཆོས་འབྱོར་བཀའ་བརྒྱུད་རེད་ཤག་གསུམ་པ་འདི་སྔ་འགྱུར་རི་མགོ་བཀྲ་ཤིས་ཆོས་གླིང་རྒྱལ་འཕགས་རྙིང་མ། སྔ་འགྱུར་སྒྲུབ་སྡེ་དངོས་གྲུབ་ཆར་འབེབས་གླིང་རྒྱལ་འཕགས་རྙིང་མ། ལྔ་པ་པཎ་ཆེན་ཕུན་ཚོགས་དར་རྒྱས་གླིང་རྒྱལ་འཕགས་བཀའ་བརྒྱུད་རེད་ཤག་ཞབས་སྐུལ་ཇི་ཙམ་ཞུས་པ་ཞིབ་ཕྲ། རྒྱ་གར་གྱི་འབྲེལ་ཡོད་དགོན་པར་ས་གནས་འགོ་འཛིན་ལས་ཁུངས་སུ་གློག་འཕྲིན་དང་ལས་དྲུང་ལ་ཞལ་པར་ཐོག་དགེ་འདུན་གྲངས་ཐོ་འགེངས་ཤོག་གནང་འབྱོར་མ་བྱུང་བར་ཞབས་སྐུལ་གྱིས་ས་གནས་ལས་དྲུང་ནས་དགོན་པར་ཞལ་པར་ཕུལ་བ་མ་ཟད་ཐེངས་གཅིག་བཅར་ཀྱང་འགེངས་ཤོག་གནང་སོན་མ་བྱུང་། ལྡི་ལི་ནས་ཞལ་པར་ཕུལ་ཀྱང་འགེངས་ཤོག་གནང་མ་བྱུང་། འབྲུག་བོད་མིའི་འབྲེལ་མཐུད་པར་གློག་འཕྲིན་དང་འཚམས་འདྲིའི་བཀོལ་སྤྱོད་མཉེན་ཆས་WhatsApp་བརྒྱུད་ཞལ་པར་ཕུལ་བར་ཁོང་གིས་དགོན་སྡེ་ཁག་ལ་འབྲེལ་བ་ཞུས་པར་དེ་གའི་ལས་སྣེ་རྣམས་ཀྱིས་འབྲུག་གཞུང་གི་སྒྲིག་གཞི་དགོངས་དོན་གནང་བདེ་མ་མཆིས་པར་ཞེས་གསུངས་བྱུང་། བལ་ཡུལ་དོན་གཅོད་ལས་ཁུངས་དང་ཆོས་འབྱོར་དང་། རྒྱལ་འཕགས་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་བཅས་ལ་གློག་འཕྲིན་དང་འཚམས་འདྲིའི་བཀོལ་སྤྱོད་མཉེན་ཆས་བརྒྱུད་ཞལ་པར་ཐེངས་འགའ་ཞབས་སྐུལ་ཞུས་ཡོད་ལ། དེ་བཞིན་ཁོང་རྣམས་ནས་ཀྱང་དགོན་པར་འབྲེལ་བ་ཞུས་ཀྱང་གནང་སོན་མ་བྱུང་ཅེས་གསུངས་བྱུང་། དྲི་བ་གཉིས་པ། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པ་ནང་ལ་ཆོས་བརྒྱུད་སྤྱིའི་ཐོག་ཉམས་ཆག་གང་ཕྱིན་ཞིབ་འཇུག་གནང་བ་ཞེས་འདིའི་དྲི་བ་དང་འབྲེལ་བའི་ལན་ལ། བོད་ཀྱི་ཆོས་ལུགས་ཆོས་བརྒྱུད་བཅས་ཀྱི་དབུ་ཁྲིད་བླ་ཆེན་རྣམ་པས་སྐུ་ཚབ་ཚོགས་མི་གཉིས་རེ་བསྐོ་གཞག་གནང་བའི་ཆེད་འཛུགས་ཚོགས་ཆུང་གིས་གོང་གསལ་དགོན་སྡེ་གྲྭ་ཚང་ཁག་ཏུ་བཤད་སྒྲུབ་འཆད་ཉན་དང་། འདུལ་ཁྲིམས། ཤེས་ཡོན། འཕྲོད་བསྟེན། ཚན་རིག་སློབ་ཁྲིད་བཅས་དོན་ཚན་ལྔའི་ཐོག་ཞིབ་འཇུག་གནང་ཡོད་ཅིང་། གྲུབ་དོན་སྙན་ཐོའི་ནང་དཔེ་ཁྲིད་དགེ་རྒན་རྣམས་ལ་སློབ་ཁྲིད་བྱེད་ཐབས་ཀྱི་ཟབ་སྦྱོང་དགོས་པ་དང་། ཚན་རིག་སྦྱོང་འདོད་ཡོད་པའི་གྲྭ་བཙུན་མང་པོ་ཡོད་པ། ཆོས་སྡེ་ཁག་ལ་བོད་ཀྱི་སྐད་ཡིག་གི་སློབ་དེབ་དང་བྱིས་པའི་སྒྲུང་དེབ་ཀྱི་མཐུན་འགྱུར་དགོས་པ། ཆོས་སྡེའི་བསླབ་པ་མཐར་སོན་རྣམས་ལ་ལག་ཁྱེར་ཚད་ལྡན་ཡོང་ཐབས་དང་། ཆོས་རིག་ལས་ཁུངས་ནས་གཟེངས་བསྟོད་ཕྱག་འཁྱེར་འབུལ་ཐབས། དགེ་རྒན་ཚད་ལྡན་བསྐོ་ཐབས་དང་། ཆོས་རིག་ལས་ཁུངས་ནས་དཔེ་ཁྲིད་དགེ་རྒན་ལྟར་ མཚན་བསྟོད་གཅིག་མཚུངས་འབུལ་ཐབས། ལོ་རེའམ་ལོ་གསུམ་རེའི་མཚམས་གྲྭ་བཙུན་དགུང་ལོ་40ཡན་ལ་སྐུ་གཟུགས་བརྟག་དཔྱད་དང་། ཟས་བཅུད་བསྟེན་སྟངས་སོགས་འཕྲོད་བསྟེན་ལམ་སྟོན་གནང་ཐབས། སུམ་རྟགས་དག་གསུམ་སོགས་ཐུན་མོང་རིག་གནས་ཀྱི་ཤེས་ཚད་སྐྱོ་བའི་ཐད་ཆོས་རིག་ནས་ལས་གཞི་སྤེལ་ཐབས་ཡོང་བ་བཅས་ཀྱི་རྒྱབ་གཉེར་འཁོད་པའི་སྙན་ཐོ་འབྱོར་ཡོད། སྤྱིར་རྒྱ་བལ་འབྲུག་གསུམ་ཁུལ་དུ་ད་ལྟའི་ཆར་ཁྱབ་ཁོངས་དགོན་སྡེ་གྲངས་295ཡོད་ཀྱང་། ལྡི་ལི་ནས་བོད་ཀྱི་ཆོས་ལུགས་ཆོས་བརྒྱུད་བཅས་ཀྱི་དགོན་སྡེ་གྲྭ་ཚང་གི་གྲངས་འབོར་མང་ཉུང་ལ་གཞིགས་པའི་རྙིང་མ་དང་བཀའ་བརྒྱུད་དགེ་ལུགས་བཅས་ཀྱི་དགོན་སྡེ་གྲྭ་ཚང་ཆེ་གྲས་15རེ་དང་། ས་སྐྱའི་དགོན་སྡེ་གྲྭ་ཚང་ཆེ་གྲས་11ཇོ་ནང་དང་གཡུང་དྲུང་བོན་རིས་མེད་བཅས་ནས་དགོན་སྡེ་གྲྭ་ཚང་གཉིས་རེ། བོ་དོང་དང་ཞྭ་ལུ་ནས་དགོན་སྡེ་གྲྭ་ཚང་གཅིག་རེ་བཅས་ཁྱོན་བསྡོམས་དགོན་སྡེ་གྲྭ་ཚང་64འདེམས་སྒྲུག་ཞུས་པའི་ཐོག་ཚོགས་ཆུང་ནས་དགོངས་ཚུལ་ཕེབས་པ་བཞིན་དགོན་སྡེ་གྲྭ་ཚང་འགའ་ཤས་བསྣན་ཏེ་ཁྱོན་དགོན་སྡེ་གྲྭ་ཚང་76ནང་ཞིབ་འཇུག་གནང་ཡོད། ལས་གཞི་འདིས་ཐོག་མཐའ་བར་གསུམ་དུ་འགྲོ་གྲོན་སྒོར་འབུམ་17དང་13712བཏང་ཡོད། ཚོགས་ཆུང་གི་སྙན་ཐོར་འཁོད་པ་ལྟར་ཁྱབ་ཁོངས་དགོན་སྡེ་གྲྭ་ཚང་གི་སློབ་གྲྭ་ཡོད་པ་ཁག་ལ་ཤེས་རིག་ལས་ཁུངས་ནས་ཤོག་ཐུག་བྱིས་དེབ་དང་བྱིས་པའི་སྒྲུང་དེབ་ཞལ་འདེབས་ཞུས་ནས་འགྲེམས་སྤེལ་ཞུས། དེ་བཞིན་ལྡི་ལི་ནས་ཟས་བཅུད་སོགས་འཕྲོད་བསྟེན་དང་འབྲེལ་བའི་ལམ་སྟོན་དང་། རྒྱུན་ལྡན་ནད་རིགས་སྔོན་འགོག་དང་འཕྲོད་བསྟེན་ཤེས་བྱ་ཞེས་པ་བོད་བསྒྱུར་ཞུས་ཏེ་པར་འགྲེམས་ཞུས་ཡོད། གསུམ་པ། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པ་15་16ནང་ལོགས་ལ། རྩིས་ལོའི་ནང་ལ་ཀིརྟི་རིན་པོ་ཆེ་མཆོག་གིས་མཛད་པའི་སློབ་དེབ་བློ་གསལ་མགུལ་རྒྱན་གྱི་ལས་གཞིའི་ཆེད་ལ་ཧིན་སྒོར་འབུམ་14ལྷག་ཙམ་བཏང་ཡོད་པ་དེའི་སྐོར་དེ་དྲི་བ་དེ་ལ་ལན། རྩ་བའི་ཆ་ནས་ཤེས་རིག་ལས་ཁུངས་ནས་སློབ་དེབ་ཆ་ཚང་གཏན་འབེབས་དང་འགྲེམས་འབེབས་གནང་གི་ཡོད་པ་བདེན་པ་ཡིན་ཡང་། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་སློབ་དེབ་བློ་གསལ་མགུལ་རྒྱན་སྔོན་འགྲོ་ནས་འཛིན་རིམ་དགུ་པ་བར་དེབ་ཕྲེང་71ཡོད་པ་རྣམས་དགོན་སྡེ་གྲྭ་ཚང་ཁག་གི་གྲྭ་བཙུན་ཁོ་ནར་དམིགས་ནས་རྩོམ་སྒྲིག་མཛད་པ་ཞིག་ཡིན་པའི་ཐོག་ཀིརྟི་བྱེས་པ་གྲྭ་ཚང་གི་རིག་གནས་སློབ་དཔོན་ཆེན་མོ་དང་། སྐྱབས་རྗེ་ཀིརྟི་རིན་པོ་ཆེའི་གསུང་རྩོམ་ཕྱོགས་སྒྲིག་པ་རེ་མདོ་སེང་གེ་ལགས་ཀྱིས་གྲྭ་ཚང་གི་འགྲོ་གྲོན་བཏང་སྟེ་ཆོས་རིག་ཁྱབ་ཁོངས་དང་ཁྱབ་ཁོངས་མིན་པའི་དགོན་སྡེ་གྲྭ་ཚང་ཁག་ལ་བཅར་ནས་སློབ་དེབ་བློ་གསལ་མགུལ་རྒྱན་ངོ་སྤྲོད་གནང་བ་བཞིན། དགོན་སྡེ་གྲྭ་ཚང་99ནས་སློབ་དེབ་དེ་ཉིད་བེད་སྤྱོད་གཏོང་འདོད་ཡོད་པ་གསུངས་སྟབས། དགོན་སྡེ་དེ་དག་གི་གྲྭ་བཙུན་གསར་བུ་བ་རྣམས་སྐྱེད་སྲིང་ཆེད། བོད་ཀྱི་སྐད་ཡིག་དང་། རིག་གཞུང་ལོ་རྒྱུས་སུ་འཁོད་པའི་སློབ་དེབ་དེ་ཉིད་ཀྱི་པར་སྐྲུན་དང་འགྲེམས་སྤེལ་མཐུན་འགྱུར་ཆེད་དུ་འགྲོ་གྲོན་བཏང་བ་ཆགས་ཡོད་ཅིང་། ད་ལྟའི་ཆར་གོང་འཁོད་དགོན་སྡེ་ཁག་གི་སློབ་དེབ་ངོ་བོར་ལག་བསྟར་གནང་བཞིན་ཡོད། ལར་ནས་སློབ་དེབ་བློ་གསལ་མགུལ་རྒྱན་པར་ཐེངས་གཉིས་པ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་ཕྱི་ལོ་2020ལོར་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་རྒྱུའི་ལས་འཆར་ཁོངས་སུ། སློབ་དེབ་གྲངས་71ཆ་ཚང་པར་གྲངས་1000པར་སྐྲུན་གྱིས་རྒྱ་བལ་འབྲུག་གསུམ་ཁུལ་དུ་ཡོད་པའི་ཁྱབ་ཁོངས་དགོན་སྡེ་གྲྭ་ཚང་ཡོངས་རྫོགས་དང་། ཤེས་རིག་ཁྱབ་ཁོངས་སློབ་གྲྭ་ཁག་ལ་འགྲེམས་སྤེལ་ཞུས་ཡོད། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སུའང་བསྔགས་བརྗོད་ཆེན་པོ་གནང་ཡོད། བཞི་པ། ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་24རྩིས་ལོའི་ནང་སྐུ་རྟེན་རྣམ་པར་གསོལ་ཕོགས་དོད་ཧིན་སྒོར་འབུམ་10 དང་86000ཐམ་པ་ཆོས་རིག་མ་དངུལ་ནས་ཕུལ་ཞེས་གསལ་བའི་ཐད་ལ་དྲི་བ་འདི་ལ་ལན་ལ། གཞུང་བསྟེན་ཆོས་སྐྱོང་འདི་ནས་དགོས་གལ་ནམ་བྱུང་གདན་ཞུས་ཀྱིས་བཀའ་ལུང་ཕེབས་ཀྱི་ཡོད། སྐུ་རྟེན་རྣམ་པར་གདན་ཐོབ་གཏན་འབེབས་ཡོད་པ་དང་ད་ལྟའི་ཆར་སྐུ་རྟེན་དྲུག་ཡོད། སྤྱིར་གསོལ་ཕོགས་དུ་འབུལ་ཡུལ་སྐུ་རྟེན་རྣམ་པའི་མཚན་ལས་བསྡོམས་རྒྱས་པའི་ནང་གསལ་ཡོད། གཞུང་བསྟེན་ཆོས་སྐྱོང་རྣམ་པའི་མཚན་གཞུང་གཤམ་གསལ། དང་པོ་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོའི་སྐུ་རྟེན་ཐུབ་བསྟན་དངོས་གྲུབ་མཆོག་གཉིས་པ་བཀྲ་ཤིས་ཚེ་རིང་མའི་སྐུ་རྟེན་ནམ་གསལ་སྒྲོལ་མ་ལགས། གསུམ་པ་གཉན་ཆེན་ཐང་ལྷའི་སྐུ་རྟེན་སྟོབས་རྒྱལ་ཚེ་རིང་ལགས། བཞི་པ་ལྷ་མོ་གཡུ་སྒྲོན་མའི་སྐུ་རྟེན་བསྟན་འཛིན་ཚེ་སྐྱིད་ལགས། ལྔ་པ་ཁ་རག་ཁྱུང་བཙུན་མའི་སྐུ་རྟེན་ཤེས་རབ་སྒྲོལ་མ་ལགས། དྲུག་པ་རྡོ་རྗེ་གཡང་མ་སྐྱོང་གི་སྐུ་རྟེན་ཕ་ཏི་མ་བཱད་ལགས། ལྔ་པ། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པ་ཤོག་གྲངས་31གི་རྩིས་ལོའི་ནང་ལ་དགོན་པ་ཉམས་གསོ་དང་གསར་རྒྱག་རིགས་ལ་སྔོན་རྩིས་མ་དངུལ་འབུམ་99མཐུན་འགྱུར། འདི་དྲི་བ་འདི་ལ་ཡ། དྲི་བ་འདི་སིམ་ལ་ཇོ་ནང་མ་དགོན་དང་འབྲེལ་བ་རེད། ལན། སིམ་ལ་འཕགས་ཡུལ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་དགོན་པར་ཉམས་གསོ་ཆེད་སྒོར་འབུམ་6 དང་98221དང་། རྟ་ཁ་དགོན་པར་སྒོར་འབུམ་7མཐུན་འགྱུར་ཞུས་ཡོད། བལ་ཡུལ་སྤོག་ར་བཀྲ་ཤིས་གླིང་ས་གནས་འགོ་འཛིན་ཁྱབ་ཁོངས་བསམ་མདོར་ཡོད་པའི་རྟ་ཁ་པད་མ་ཆོས་གླིང་དགོན་པ་ནི་ཚལ་པ་བཀའ་བརྒྱུད་པའི་བསྟན་པའི་གསལ་བྱེད་ཞང་འགྲོ་བའི་མགོན་པོའི་སློབ་མ་སངས་རྒྱས་ཚལ་གྱིས་ཕྱི་ལོ་1195ལོར་མངའ་རིས་གུང་ཐང་གི་བྲག་སྐྱ་རྡོ་རྗེ་རྫོང་ཁོངས་སུ་ཕྱག་བཏབ། དགོན་གནས་བཞེངས་ས་དེར་མདོ་ལ་རྟ་ཡི་སྒ་རང་བྱོན་ཡིན་བཞིན་པའི་ཞིག་ཡོད་པས་རྟ་ཁ་དགོན་ཞེས་གྲགས། སློབ་གཉེར་བྱེད་པའི་བསྟི་གནས་ཤིག་ཏུ་གྱུར་ཏེ་དོལ་པོ་དང་གློ་སྨོན་ཐང་། སྙེ་ཤང་དང་སྣར་ཕུག་ནུབ་རི་དང་ཙུམ་བཅས་ནས་སློབ་གཉེར་བ་མང་པོ་ཕེབས་ནས་ཚལ་པའི་ཆོས་ལུགས་ཤིན་ཏུ་དར་ཞིང་རྒྱས་པ་མ་ཟད། ཕ་རྟ་ཁ་དགོན་དང་། མ་མ་ཎི་སྒང་། བུ་སྣང་གསལ་དགོན་བཅས་མ་བུ་དགོན་གསུམ་པོའི་མཚན་སྙན་ཡང་མངའ་རིས་དང་ཧི་མ་ལ་ཡའི་ཕྱོགས་ཀུན་ལ་ཁྱབ། རྗེས་སུ་འབྱོར་ནས་བཟུང་བླ་མ་རྒྱ་མཚོ་དང་བླ་མ་ཆོས་འཕེལ། བླ་མ་ཨོ་རྒྱན་རྡོ་རྗེ་བཅས་བླ་རབས་གསུམ་བྱོན་པ་དེ་རྣམས་ཀྱིས་དགོན་པའི་དབུ་བླ་མཛད་ནས་བདག་སྐྱོང་གནང་། དགོན་དེར་སྔགས་པ་རྣམས་འཛོམས་ཏེ་སྔར་བོད་དུ་ཡོད་པའི་དུས་ཀྱི་མཆོད་པ་རྣམས་མ་ཆད་པར་མུ་མཐུད་བྱེད་བཞིན་ཡོད། ད་ལྟའི་ཆར་སྔགས་པ་ཞལ་གྲངས་15་དང་སྔགས་མ་གསུམ་ཡོད། ཕྱི་ལོ་2015་ལོར་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་ཤུགས་ཆེ་བྱུང་སྐབས་དགོན་པ་འདིར་ཡང་གནོད་སྐྱོན་ཕོག་ཡོད་པ་དང་། ད་ཆ་མི་མང་ངོས་ནས་མ་སྐུལ་དང་བླངས་ཀྱིས་སླར་ཡང་གསར་བཞེངས་གང་ཐུབ་གནང་ཡོད་པར་དགོན་པའི་ནང་གི་རྩིག་ལྡེབས་དང་། ལྕམ་ཁེབས། ཞྭ་ལྭ་བཅས་ལ་པང་ལེབ་འདིང་ཆེད་འདི་ནས་མཐུན་འགྱུར་ཞུས། དྲི་བ་དྲུག་པ། ཆོས་རིག་ལས་བསྡོམས་རྒྱས་པའི་ཤོག་གྲངས་39་ཆོས་སྡེའི་དགེ་རྒན་ཟབ་སྦྱོང་ཞེས་པའི་འགོ་བརྗོད་རྩིས་ལོ་ནང་ལོགས་ལ་ཡང་དགོན་སྡེ་ཁག་11་དང་དགེ་རྒན་15་ཙམ་མཉམ་ཞུགས་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཞེས་གསུངས་པ་རེད། ལན་འདི་ལ་ཆོས་ཚོགས་ཐེངས་14་པའི་གྲོས་ཆོད་དང་ཆེད་འཛུགས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་ནང་གསལ་བཞིན་ལྡི་ལི་ནས་ཆོས་སྡེ་ཁག་གི་དགེ་རྒན་རྣམ་པའི་སློབ་ཁྲིད་ཐབས་ལམ་ཡར་རྒྱས་ཆེད་ཕྱི་ལོ་2024་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ཆོས་སྡེ་ཁག་གི་དགེ་རྒན་རྣམས་ལ་གཞི་རིམ་སློབ་ཁྲིད་གནང་སྟངས་སྐོར་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པ་ཡིན། ཟབ་སྦྱོང་འདི་རིགས་དགེ་རྒན་རྣམས་ལ་ཕན་ཐོགས་ཡག་པོ་ཡོང་བར། ལོ་རེའི་ནང་ཆོས་སྡེ་དགེ་རྒན་མང་མཐར་ཡང་15་ལ་མ་གཏོགས་འབུལ་ཐུབ་རྒྱུ་མེད། ཡོང་བར་ལོ་རེའི་ནང་ཆོས་སྡེ་དགེ་རྒན་མང་མཐར་25་ལ་མ་གཏོགས་འབུལ་ཐུབ་ཀྱི་མེད་སྟབས། ལྡི་ལི་ནས་ས་ཕྱོགས་བཞིར་དབྱེ་སྟེ་ལོ་དང་པོ་སྤྱི་ལོ་2023-24་ནང་བྱང་ཕྱོགས་ཁུལ་གྱི་དགོན་སྡེ་ཁག་གི་དགེ་རྒན་རྣམས་ལ་ཟབ་སྦྱོང་ཕུལ་བ་དང་། 24-25་ལོར་ལྷོ་ཕྱོགས་ཁུལ་གྱི་དགོན་སྡེ་ཁག་གི་དགེ་རྒན་རྣམས་ལ་ཟབ་སྦྱོང་། རིམ་པས་ས་ཕྱོགས་གཞན་གྱི་དགོན་སྡེ་ཁག་གི་དགེ་རྒན་རྣམས་ལ་ཟབ་སྦྱོང་འབུལ་འཆར་ཡོད། ཐེངས་གཉིས་པའི་ཟབ་སྦྱོང་ནང་ཟབ་སྦྱོང་དུ་ཕེབས་མཁན་གྱི་ཚད་གཞི་25་ཡིན་ཡང་དགོན་སྡེ་ཁག་11་ནས་དགེ་རྒན་15་ལས་མཉམ་ཞུགས་མ་ཐུབ་པའི་རྒྱུ་མཚན་ནི་དགོན་སྡེ་མང་པོ་ཞིག་ནས་ཟབ་སྦྱོང་འདི་རིགས་ལ་གལ་གནད་ཆེན་པོ་བརྩི་གནང་གི་མེད་པའི་ཚོར་བ་ཆེན་པོ་བྱུང་། ལྡི་ལི་ནས་ཟབ་སྦྱོང་མགྲོན་བརྡ་ཡིག་ཐོག་ཕུལ་བ་མ་ཟད་གློག་འཕྲིན་དང་ཞལ་པར་བརྒྱུད་ཆོས་སྡེ་སོ་སོར་ཞབས་སྐུལ་ལན་མང་ཞུས་ཡོད། ཆོས་སྡེ་མང་ཆེ་བའི་འབྲེལ་ཡོད་ནས་ཟབ་སྦྱོང་དུས་ཡུན་རིང་བའི་རྐྱེན་གྱིས་མཉམ་ཞུགས་གནང་མི་ཐུབ་པའི་སྐོར་དང་། ལ་ལས་དགོན་སྡེ་སོ་སོའི་ནང་དབྱར་གནས་དང་ཆོས་ཕྱོགས་ཀྱི་ལས་གཞི་གཞན་ཡོད་པའི་རྐྱེན་གྱིས་མཉམ་ཞུགས་གནང་མི་ཐུབ་སྐོར་འགྲེལ་བརྗོད་གནང་བྱུང་། ཟབ་སྦྱོང་གི་དུས་ཡུན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་འཆར་གཞི་གནང་བ་ལྟར་བྱས་ན་དུས་ཡུན་ཟླ་བ་6་ཡིན་ཡང་འདི་ནས་ཆོས་སྡེ་ཁག་གི་དངོས་ཡོད་གནས་སྟངས་ཤེས་རྟོགས་ཡོད་པའི་ཐོག་ནས་ས་རཱ་མཐོ་སློབ་དང་གོ་བསྡུར་ཐོག་ཟབ་སྦྱོང་གི་དུས་ཡུན་ཟླ་བ་གཅིག་དང་ཕྱེད་ཀར་གཏན་འབེབས་བྱས་ཡོད། ད་དུང་དེ་ལས་ཐུང་དུ་བཏང་ན་དགེ་རྒན་རྣམས་ལ་ཕན་ཐོགས་དེ་ཙམ་ཡོང་དཀའ། གང་ལྟར་ཡང་ཟབ་སྦྱོང་དུ་ཕེབས་མཁན་ཉུང་ཡང་ཕེབས་མཁན་རྣམས་ནས་ཟབ་སྦྱོང་འདི་ཤིན་ཏུ་ཕན་ཐོགས་ཆེན་པོ་བྱུང་བའི་སྐོར་གསུངས་བྱུང་བ་མ་ཟད། རང་ཉིད་ཀྱིས་གང་ཤེས་པ་དེ་ཆོས་སྡེ་སོ་སོའི་དགེ་རྒན་གཞན་ལ་ཡང་ངོ་སྤྲོད་སོགས་ཀྱང་གནང་གི་འདུག་མ་འོངས་པར་མཉམ་ཞུགས་གནང་མཁན་མང་དུ་ཡོང་བའི་ཆེད་ལྡི་ལི་ནས་ཆོས་སྡེ་སོ་སོའི་ལས་སྣེ་རྣམས་ལ་ཟབ་སྦྱོང་འདི་རིགས་ཀྱི་གལ་གནད་སྐོར་སྔར་ལྷག་གསལ་བཤད་ཞུ་ཡིན། དྲི་བ་བདུན་པ། ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་40་བོད་ཀྱི་སྲོལ་རྒྱུན་གཞས་སྣ་རྙིང་པ་ཕྱོགས་བསྒྲིགས་ཞེས་པའི་འགོ་བརྗོད་འོག་བོད་ཀྱི་བཟོ་ཞིང་འབྲོག་གསུམ་གྱི་ལས་རྩོལ་བྱེད་སྟངས་སོགས་ཡུལ་གྲུ་ཁག་གི་གཞས་ཚིག་དང་གླུ་གར་སོགས་ཁྱོན་གཞས་སྣ་36་ཕྱོགས་བསྒྲིགས་ཞུས་ཡོད། ཅེས་གསལ་ཐད་བོད་ཀྱི་སྲོལ་རྒྱུན་གཞས་སྣ་རྙིང་པ་26་ཕྱོགས་བསྒྲིགས་གནང་བ་དེ་དག་གི་མིང་དང་དེ་གའི་གཞས་སྣ་དེ་དག་ལུང་ཚན་གང་དང་གང་གི་གཞས་སྣ་ཡིན་པ་ཞིབ་ཕྲ་གསལ་བཤད་ཡོང་བ་ཞེས་པའི་ཐད། ལན། གཞི་རྩའི་གཞས་སྣ་ཁག་གི་གཞས་ཚིག་གི་ནང་དོན་རྣམས་བོད་གངས་ཅན་ལྗོངས་ཀྱི་ཡུལ་ཚན་སོ་སོའི་བཟོ་ཞིང་འབྲོག་གསུམ་གྱི་བཟོ་ཞིང་ཡིན་དགོངས་ན། བཟོ་ཞིང་འབྲོག་གསུམ་གྱི་ལས་རྩོལ་བྱེད་སྟངས་དང་། དེ་བཞིན་བཙན་བྱོལ་ནང་གཞུང་འབྲེལ་དུས་སྟོན་ཁག་གི་མཛད་སྒོའི་གཞས་སྣ་ཡང་གང་འཚམ་ཡོད་ཅིང་། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་རྒྱལ་རབས་འཁྲབ་སྟོན་གྱི་གཞས་ཚིག་རྣམས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་གིས་ལྗགས་རྩོམ་མཛད་ཅིང་། ཆོས་རྒྱལ་ཁྲི་རལ་པ་ཅན་གྱི་རྒྱལ་རབས་འཁྲབ་སྟོན་གྱི་གཞས་ཚིག་རྣམས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་གིས་ལྗགས་རྩོམ་མཛད་ཡོད། གཞས་སྣ་དེ་དག་རང་རེའི་བོད་རིགས་གཞོན་སྐྱེས་ཚོར་བརྒྱུད་སྤྲོད་ཐུབ་ཆེད་དུ་འཁྲབ་སྟོན་པར་ལེན་དང་གཞས་ཚིག་དང་དབྱངས་རྟ་སོགས་ཞིབ་བཀོད་ཀྱིས་དེབ་གཟུགས་སུ་པར་སྐྲུན་ཞུས་ཡོད། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་རྒྱལ་རབས་འཁྲབ་སྟོན་གྱི་གཞས་སྣ་ཁག་གི་མིང་དང་ཡུལ་ལུང་། ཨང་དང་པོ། གཞས་མིང་གཞོན་ནུ་ཕོ་མོའི་སྣང་བྱེད་ཉི་ཟླ་ཞེས་བཀྲ་ཤིས་རྒྱལ་དར། ཡུལ་ལུང་དབུས་གཙང་། བྱིས་པ་སོ་སོའི་བྲོ་གར་ལེགས་བྱུང་མཛད་བཟང་དབུས་གཙང་། དབུས་གཙང་གཞོན་ནུ་ཕོ་མོའི་རྫོགས་ལྡན་གསར་པ་དབུས་གཙང་། གཞོན་ནུ་མ་རྣམས་ནས་གསེར་གྱི་འཁོར་ལོ་ཀོང་པོ་དང་མདོ་སྨད་ཟུང་འབྲེལ། བྱིས་པ་ཕོ་མོའི་རྩེད་མོ་རྩེ་ཚུལ་དབུས་གཙང་། མདོ་སྟོད་གཞོན་ནུ་ཕོ་མོའི་རྟེན་འབྲེལ་ཉི་ཟླ་སྐར་གསུམ་མདོ་སྟོད། ས་འདུལ་རིགས་བཟང་གཞོན་ནུ་བཞི་ཡི་ཐིག་རྒྱག་གི་གཞས་ཚིག་གཙང་གཞས། ཀུན་གསལ་ཉི་མ་མཉམ་གཞས་དབུས་གཙང་། བྱིས་པ་ཕོ་མོའི་བརྩེ་བའི་འཛུམ་བག་དབུས་གཙང་། མདོ་སྨད་གཞོན་ནུ་ཕོ་མོའི་དཔྱིད་ཀྱི་སྦྲང་ཆར། མདོ་སྨད། བྱིས་པ་ཕོ་མོའི་ལེགས་བཤད་ནོར་འབྱུང་དབུས་གཙང་དང་མདོ་སྟོད་ཟུང་འབྲེལ། སྐྱེས་པ་གཞོན་ནུ་རྣམས་ནས་དབྱར་གྱི་ཆུ་བོ་མདོ་སྟོད། བྱིས་པ་ཕོ་མོའི་གྲུ་འཛིན་རི་བོ་དབུས་གཙང་། ཆོལ་གསུམ་མི་རིགས་ཆོལ་ཁ་གསུམ། ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་གྱི་རྒྱལ་རབས་འཁྲབ་སྟོན་གཞས་ཀྱི་མིང་དང་ཡུལ་ལུང་། 15་པ་དེ་བདེ་སྐྱིད་གསར་སྐྱོང་མཉམ་གཞས་ཆོལ་གསུམ། གཞོན་ནུ་ཕོ་མོའི་བྲོ། གངས་ལྗོངས་ནོར་འཛིན་དབུས་གཙང་། བྱིས་པའི་བྲོ་དང་། བྱིས་པའི་བྲོ་རང་དབང་གཤོག་རླབས་གཙང་གཞས། 18། གཞོན་ནུ་ཕོ་མོའི་དབུས་གཙང་བྲོ་སྐལ་བཟང་དགའ་སྟོན་དབུས་གཙང་། བྱིས་པའི་བྲོ་གཅེས་པའི་ནོར་བུ་མདོ་སྟོད་དང་དབུས་གཙང་ཟུང་འབྲེལ། བྱིས་པའི་བྲོ་ལུགས་གཉིས་ཟུང་འབྲེལ་མདོ་སྟོད། གཞོན་ནུ་ཕོ་མོའི་ཀོང་གཞས་མཛེས་པའི་རླབས་ཕྲེང་ཀོང་པོ་དང་མདོ་སྨད་ཟུང་འབྲེལ། བྱིས་པའི་བྲོ་ལྷ་ཡི་ནོར་བུ་མདོ་སྟོད། མདོ་སྟོད་གཞོན་ནུ་ཕོ་མོའི་བྲོ་ཆོས་ཀྱི་གླེགས་བམ་མདོ་སྟོད། བྱིས་པའི་བྲོ་བཀྲ་བའི་མེ་ཏོག་ཆུན་པོ་མདོ་སྟོད། གཞོན་ནུ་ཕོ་མོའི་མདོ་སྨད་བྲོ་རང་གཞུང་གཅེས་འཛིན་མདོ་སྨད། དར་གྱི་གོས་ཅན་དབུས་གཙང་། གཞོན་ནུ་རྣམས་ནས་ཡང་དག་གསེར་གྱི་དཔལ་བེའུ་མདོ་སྟོད། བྱིས་པའི་བྲོ་རྡོ་རྗེ་བྲོ་གར་ལུང་ཚན་གང་ཡིན་གསལ་ཆ་རྙེད་སོན་མ་བྱུང་། 29་པ་དེ་རྣམ་དཀར་དུ་བསྐུལ་བའི་གླུ་དབྱངས་དབུས་གཙང་། གཟུགས་མཛེས་སྒྲ་སྙན་སྟོད་གཞས། ཆོལ་གསུམ་མི་རིགས་ཆོལ་ཁ་གསུམ་གྱི་གཞས། དར་འབུལ་ནང་ལ་དགའ་སྟོན་དབུས་གཙང་། བོད་ཀྱི་བཟོ་ཤིང་འབྲོག་གསུམ་དང་འབྲེལ་བའི་དམངས་སྲོལ་རིག་གནས་ཀྱི་གཞས་ཀྱི་མིང་དང་ཡུལ་ལུང་། 33་པ། བསྟོད་པའི་གླུ་དབྱངས་དབུས་གཙང་། གཞོན་ནུ་ཕོ་མོ་རྣམས་ནས་ག་གཞས་སྐྱ་རེངས་དང་པོ་དབུས་གཙང་། ཞིང་ལས་བྱེད་ཚུལ་གཙང་། འབྲོག་ལས་བྱེད་ཚུལ་མདོ་སྟོད། དྲི་བ་བརྒྱད་པ། ཆོས་རིག་ཁྱབ་ཁོངས་ལས་བསྡོམས་རྒྱས་པ་ཤོག་གྲངས་285། སློབ་གཉེར་བའི་ཆ་རྐྱེན་གནས་སྟངས་ཞེས་པའི་འགོ་བརྗོད་འོག་སློབ་ཕྲུག་མང་ཆེ་བར་སློབ་ཡོན་གང་ཡང་མ་བཞེས་པའི་ཐོག་མ་འོངས་བོད་ཀྱི་མི་རིགས་སྐྱེད་སྲིང་བྱེད་མུས་ཡིན་ཞེས་འཁོད་དེ། མཐོ་སློབ་འདིས་མ་འོངས་བོད་ཀྱི་མི་རིགས་སྐྱེད་སྲིང་ཞེས་པར་སློབ་མའི་མི་འབོར་འཕེལ་རྒྱས་གཏོང་གི་ཡོད་པ་ལྟ་བུ་མཐོང་བས། དེ་ལྟར་ཡང་ཡིན་མིན་དང་། ནོར་གླིང་མཐོ་སློབ་ནང་ད་ལྟའི་ཆར་སློབ་མ་དང་དགེ་རྒན་ག་ཚོད་ཡོད་མེད་གསལ་བཤད་ཡོང་བ་ཞུ་འཚལ་ཏེ། ལན། ནོར་གླིང་མཐོ་སློབ་ལ་འདས་པའི་ལོ་ཤས་ནས་སློབ་མ་འཛུལ་ཞུགས་བྱེད་མཁན་ཆེས་ཉུང་དུ་སོང་ཡོད། ཕྱི་ལོ་2019-22སྐབས་བརྒྱད་པའི་སློབ་མའི་སྡེ་ཚན་ནང་སློབ་མ་གྲངས་བརྒྱད་ལས་མེད་པའི་ཁོངས་ནས་བུད་མེད་བཞི་སློབ་འཇུག་ཐུབ་ཡོད། དེ་བཞིན་ཕྱི་ལོ་2022-25བར་སྐབས་དགུ་པའི་སློབ་མའི་སྡེ་ཚན་ནང་སློབ་མ་གྲངས་ལྔ་ལས་བྱུང་མེད་པའི་ཁོངས་ནས་བུད་མེད་གསུམ་ཚུད་ཡོད་བྱུང་ཡོད། སློབ་མའི་གྲངས་འབོར་ཆེས་ཉུང་དུ་འགྲོ་བཞིན་པའི་དཀའ་ངལ་སེལ་ཐབས་སུ། ནོར་གླིང་འཛིན་སྐྱོང་དང་སློབ་སྤྱི་བར་གྲོས་བསྡུར་ལྷུག་པོ་ཐེངས་འགའ་བྱས་མཐར། མཐོ་སློབ་མུ་མཐུད་གནས་པ་ལ་སློབ་མ་འཛུལ་ཞུགས་བྱེད་མཁན་མང་དུ་གཏོང་རྒྱུའི་ཆེད་དུས་རྒྱུན་བཞིན་སློབ་མ་ལོ་གསུམ་རེར་བསྡུ་རྒྱུ་མིན་པར་ལོ་རེར་བསྡུ་རྒྱུ་ཐག་གཅོད་བྱུང་ནས་2024ལོར་སྐབས་10པའི་སློབ་མ་བསྡུས་ཀྱང་འཛུལ་ཞུགས་བྱེད་མཁན་གསུམ་ལས་བྱུང་མེད། དེའི་ཁོངས་བུད་མེད་གཅིག་རང་ཡིན། བར་སྐབས་ཤིག་ནས་སློབ་མ་འཛུལ་ཞུགས་བྱེད་མཁན་ཉུང་དུ་སོང་བར་བརྟེན། སློབ་མ་འཛུལ་ཞུགས་བྱེད་རྒྱུའི་ཆ་རྐྱེན་དང་གནས་ཚད་མི་ལོན་ནའང་། མཐོ་སློབ་ཏུ་མུ་མཐུད་གནས་ཆེད་དམིགས་བསལ་ཐོག་སློབ་མ་རྣམས་སློབ་འཇུག་བྱས་ཡོད། ནོར་གླིང་མཐོ་སློབ་ཀྱི་གནས་སྟངས་སྐོར་ནོར་གླིང་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་20། ཕྱི་ལོ་2022ཟླ་བ་12པའི་ཚེས་27ཐོག་སློབ་མ་ཆེས་ཉུང་དུ་ཕྱིན་རྐྱེན། མཐོ་སློབ་བཙུགས་པའི་ཐོག་མའི་དམིགས་ཡུལ་གཞིར་བཟུང་ཕན་ཐོགས་ཡོད་མེད་བསྐྱར་ཞིབ་དང་། མཐོ་སློབ་མུ་མཐུད་གནས་དགོས་མིན་བསམ་ཞིབ་བྱེད་དགོས་སྐོར་དང་། ཡང་ཚོགས་འདུ་ཐེངས་21། ཕྱི་ལོ་2023ཟླ་བ་12པའི་ཚེས་4ཐོག་འདིའི་ཐད་དགོངས་འཆར་བྱུང་ཡོད། ཕྱི་ལོ་2025ལོར་སྐབས་11པའི་སློབ་མ་གསར་བསྡུའི་གསལ་བསྒྲགས་2025ཟླ་བ་5པའི་ཚེས་15ནས་ཟླ་བ་6པའི་ཚེས་14བར་ཟླ་བ་གཅིག་རིང་སྙན་ཞུ་བསྡུ་རྒྱུའི་དུས་ཚོད་ནང་བཙན་བྱོལ་ནང་གི་གསར་ཁང་ཆེ་ཁག་དང་ནོར་གླིང་དྲ་རྒྱ་དང་ངོ་དེབ། དེ་མིན་སྤྱི་ཚོགས་དྲ་ལམ་ཁག་བརྒྱུད་གསལ་བསྒྲགས་ཞུས་པ་མ་ཟད། དགེ་རྒན་ཁག་ཅིག་གིས་སོ་སོ་རང་ངོས་ནས་སློབ་མ་འཛུལ་ཞུགས་ཡོང་ཐབས་འབད་བརྩོན་ཡང་ཞུས་འདུག་ཀྱང་སྙན་ཞུ་གཅིག་ལས་འབྱོར་མེད། འདི་ལོ་ཕྱི་ཟླ་6པའི་ནང་སློབ་མ་ལྔ་མཐར་སོན་བྱུང་རྗེས་མཐོ་སློབ་ནང་སློབ་མ་གསུམ་ལས་མེད་པ་དང་། གསུམ་ལས་ལྷག་མེད་པ་དང་། སྐབས་11སློབ་མ་གསར་བསྡུའི་གསལ་བསྒྲགས་རྗེས་སྙན་ཞུ་གཅིག་ལས་མ་བྱུང་བའི་གནས་སྟངས་སྐོར། ཐོག་མར་འབྲེལ་ཡོད་སློབ་སྤྱི་ལས་ཚབ་དང་དགེ་ལས་ཡོངས་དང་གྲོས་བསྡུར་དང་། དེ་བཞིན་ནོར་གླིང་སྡེ་ཚན་ཆེ་ཁག་གི་དགེ་རྒན་དང་འགན་འཛིན་ལས་གྲུབ་པའི་འཛིན་སྐྱོང་ཚོགས་འདུ་སྐབས་མཐོ་སློབ་ཀྱི་གནས་སྟངས་གྲོས་བསྡུར། དེ་རྗེས་ནོར་གླིང་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་23པ་ཕྱི་ལོ་2025ཟླ་བ་7པའི་ཚེས་8སྐབས་གནད་དོན་འདིའི་སྐོར་བཀའ་བསྡུར་ཞིབ་ཕྲ་བྱུང་བའི་ནང་སློབ་མ་འཛུལ་ཞུགས་བྱེད་མཁན་མེད་པ་དང་ནོར་གླིང་མཐོ་སློབ་དང་འདྲ་བའི་བཙན་བྱོལ་ནང་ཤེས་ཡོན་བསྟི་གནས་ཁང་གཞན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མཐོ་སློབ་སྒོ་རྒྱག་རྒྱུའི་ཐག་གཅོད་དང་། ད་ཡོད་སློབ་མ་གསུམ་ལ་མུ་མཐུད་སློབ་སྦྱོང་གོ་སྐབས་སྤྲོད་དགོས་པའི་ལམ་སྟོན་བྱུང་བ་གཞིར་བཟུང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སློབ་མ་གསུམ་དེ་འཛུལ་འདོད་ཡོད་པ་ཤེས་རྟོགས་བྱུང་མ་ཐག་ས་རཱ་སློབ་གཉེར་ཁང་ལ་བཀའ་མོལ་ཞུས་ནས་སྤྱི་ཟླ་8པའི་ཚེས་12ནས་ནོར་གླིང་སློབ་མ་གསུམ་དེ་སློབ་བཞེས་གནང་ཡོད། སློབ་མ་གསུམ་པོ་དེ་དག་བསླབ་པ་མཐར་མ་སོན་བར་ནོར་གླིང་ནས་སློབ་ཡོན་སྤྲོད་རྒྱུ་ཐག་གཅོད་ཀྱང་བྱུང་ཡོད། དགུ་པ། དྲི་བ་དགུ་པ། ཆོས་རིག་ཁྱབ་ཁོངས་ལས་བསྡོམས་རྒྱས་པའི་ཤོག་གྲངས་ 292། ཚོང་འབྲེལ་སྡེ་ཚན་ཞེས་ཡ་འདི་གི་འོག་ལ་ཡ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དཔལ་འབྱོར་འདུ་འགོད་སྡེ་ཚན་གྱི་ཐོན་སྐྱེད་རྣམས་སྤོབས་པ་ཆེན་པོའི་ཐོག་ནས་རྒྱལ་སྤྱིའི་འགྲན་རྩོད་ལྡན་པའི་ཁྲོམ་རའི་ནང་ཚོང་འགྲེམས་བྱེད་མུས་དང་ཞེས་གསལ་བའི་ཐད། ཕྱི་ལོའི་ནང་ནོར་གླིང་བོད་ཀྱི་རིག་གཞུང་ཁང་གི་དཔལ་འབྱོར་འདུ་འགོད་ཁོངས་ལ་ཡང་འཁོར་ཚེམ། སྡེ་ཚན། རས་ཚོན་སྡེ་ཚན། འཐག་ལས་སྡེ་ཚན། ཚོང་འབྲེལ་སྡེ་ཚན། ཕྱི་ཚོང་སྡེ་ཚན། ནང་ཚོང་སྡེ་ཚན། ནོར་གླིང་མགྲོན་ཁང་དང་ཟ་ཁང་བཅས་ཀྱི་སྡེ་ཚན་ནས་གཙང་ཁ་ཆེ་ཆུང་གི་བསྡོམས་འབོར་དེ་གི་གསུང་རོགས་བྱེད་གསུང་བ་རེད། ལན། དཔལ་འབྱོར་འདུ་འགོད་སྡེ་ཚན་ཁག་གིས་ཕྱི་ལོ་2014-05ལོ་ནང་བྱུང་སོན་རྩིས་ཞིབ་བྱེད་རྒྱུ་ལྷག་ཡོད་པའི་གནས་སྟངས་ཁག་གཤམ་གསལ། སྡེ་ཚན། རྟེན་བཞེངས་སྡེ་ཚན་ལ་སྔ་ལོའི་ཟོག་ལྷག་ཟོག་ལྷག་གཏད་མ་གནས་དེ་འབུམ་22དང་སྤྱི་ཁྲི་9079། བྱུང་དངུལ་དེ་འབུམ་66དང་27070། སོང་དངུལ་དེ་འབུམ་45དང་49802། ཟོག་ལྷག་གཏད་མ་གནས་དེ་འབུམ་35དང་42165། ལྷ་བྲིས་སྡེ་ཚན་ལ་སྔ་ལོའི་ཟོག་ལྷག་གཏད་མ་གནས་དེ་འབུམ་13དང་4922། བྱུང་དེ། འབུམ་86དང་83106། སོང་དངུལ་དེ་འབུམ་76དང་54730ཐམ་པ། ཟོག་ལྷག་གཏད་མ་གནས་དེ་འབུམ་44དང་82862། གོས་ཐང་སྡེ་ཚན་ལ་སྔ་ལོའི་ཟོག་ལྷག་གཏད་མ་གནས་དེ་འབུམ་23དང་87135། བྱུང་དངུལ་དེ་འབུམ་65དང་2757། སོང་དངུལ་དེ་འབུམ་42དང་97461། ཟོག་ལྷག་གཏད་མ་གནས་དེ་འབུམ་32དང་59184། ཤིང་བརྐོས་ཤིང་བཟོ་དང་། ཤིང་བཟོའི་སྡེ་ཚན། སྔ་ལོའི་ཟོག་ལྷག་གཏད་མ་གནས་དེ་འབུམ་16དང་12118། བྱུང་དངུལ་དེ་འབུམ་87དང་36960། སོང་དངུལ་དེ་འབུམ་62དང་59000། ཟོག་ལྷག་གཏད་མ་གནས་དེ་འབུམ་27དང་87043། འཐག་ལས་སྡེ་ཚན་ལ་ཡང་། སྔ་ལོའི་ཟོག་ལྷག་གཏད་མ་གནས་དེ། འབུམ་7དང་79162། བྱུང་དངུལ་དེ་འབུམ་8དང་4460། སོང་དངུལ་དེ་བརྒྱད་འབུམ་37202། ཟོག་ལྷག་གཏད་མ་གནས་དེ་བརྒྱད་འབུམ་8དང་56627། པར་ཁང་སྡེ་ཚན། སྔ་ལོའི་ཟོག་ལྷག་གཏད་མ་གནས་དེ་འབུམ་24དང་54160ཐམ་པ། བྱུང་དངུལ་དེ་འབུམ་25དང་908559། སོང་དངུལ་དེ་འབུམ་8དང་48877། ཟོག་ལྷག་གཏད་མ་གནས་དེ། འབུམ་19དང་99722། ནོར་གླིང་ཟ་ཁང་དང་མགྲོན་ཁང་གཉིས་དེ་སྔ་ལོའི་ཟོག་ལྷག་གཏད་མ་གནས་དེ་67422། བྱུང་དེ་འབུམ་195དང་43743། སོང་དངུལ་དེ་འབུམ་140དང་4927། ཟོག་ལྷག་གཏད་མ་གནས་དེ་འབུམ་5དང་སྟོང་ཕྲག་11དང་77། ཨ་ནི་ཆོས་ནོར་ཟ་ཁང་དང་མགྲོན་ཁང་ལ་ཡང་། སྔ་ལོའི་ཟོག་ལྷག་གཏད་མ་གནས་དེ་འབུམ་3དང་9623། བྱུང་དངུལ་དེ་འབུམ་307དང་96947། སོང་དེ་འབུམ་262དང་60673། ཟོག་ལྷག་གཏད་མ་གནས་དེ་འབུམ་2དང་སྟོང་ཕྲག་44དང་407། གོང་འཁོད་སྡེ་ཚན་ཁག་ནས་ཁེ་བཟང་བྱུང་བ་རྣམས་ཡོང་ཁུངས་མེད་པའི་སྡེ་ཚན་བྱིས་བཅོལ་ཁང་དང་སྔོན་འགྲོའི་སློབ་གྲྭ། ཉམས་ཞིབ་སྡེ་ཚན། དགེ་བའི་མཛད་རྣམ་སྡེ་ཚན། ནོར་གླིང་མཐོ་སློབ། ལག་ཤེས་སྒྱུ་རྩལ་སློབ་ཕྲུག་འཛིན་སྐྱོང་གི་རྒྱུན་ལྡན་འགྲོ་གྲོན་དང་ཚོང་འབྲེལ་དར་ཁྱབ་སོགས་ལ་འགྲོ་གྲོན་གཏོང་བཞིན་ཡོད། གཙང་ཁེའི་ཐད། རྩིས་ལོ་དེ་ཡི་རྩིས་ཁྲར་རྒྱ་གར་རྩིས་ཞིབ་སི་ཨེ་དང་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞིབ་གཉིས་ཀ་ད་ལྟ་བྱེད་རྒྱུ་ལྷག་ཡོད་པས་གཙང་ཁེ་འདོན་ཐུབ་ཐབས་བྲལ། 10པ། ཆོས་རིག་ཁྱབ་ཁོངས་ལས་བསྡོམས་རྒྱས་པ། དྲི་བ་10པ་དེ་རེད། རྒྱས་པ་ཤོག་གྲངས་294ནང་ཆོས་ནོར་མགྲོན་ཁང་དང་ཟ་ཁང་། དེའི་འོག་ལ་ཡང་ཨ་ནི་ཆོས་ནོར་མགྲོན་ཁང་འདི་རྡ་ས་མེག་གྷན་གྱི་མགྲོན་ཁང་ཡག་ཤོས་གྲས་ཡིན་པ་མ་ཟད། མགྲོན་ཁང་འདིའི་ནང་ཕེབས་མཁན་མང་ཆེ་བ་འཛམ་གླིང་ནང་སྙན་གྲགས་ཆེ་བའི་མི་སྣ་ཡིན་གསུངས་པའི་དེའི་དྲི་བ་དེ་ལན་ལ། ཆོས་ནོར་མགྲོན་ཁང་དུ་གནད་ཡོད་མི་སྣ་ཁག་མུ་མཐུད་ནས་ཕེབས་ཀྱི་ཡོད་ཁོངས་དམིགས་བསལ་གཞུང་ཚབ་ཁག་དང་རྒྱ་གར་གཞུང་གི་གནད་ཡོད་མི་སྣ་དང་རང་གཞུང་གི་སྐུ་མགྲོན་ཁག་ཀྱང་ཡོད། ཁོང་རྣམས་ཀྱི་མཚན་ཐོ་ཁག་ཅིག་གཤམ་གསལ། Miss Michelle Lang Ali། Director, Office of Health, USAID འཕྲོད་བསྟེན་དང་འབྲེལ་བའི་ལས་བྱེད། Doctor Christine Ho དེ་ཨ་རིའི་གཞུང་ཚབ། Bobby Seger ཨ་མི་རི་ཀའི་གི་ཕི་ལན་ཐོ་རོ་པིས་དང་གཞན་ལ་རོགས་སྐྱོར་བྱས་དང་དེ་འདྲ་རེད། ཆེ་འདི་ས་གར་ཐེབས་རྩ་དང་ཨ་ནི་དགེ་འདུན་པ་ལ་ཡང་ཚན་རིག་གི་སློབ་སྦྱོང་བྱེད་ཡག་གི་ཚོགས་གཙོ་དེ་རེད་ཤག་ཨ་ནི་ཀེ་སབ་བི་ནོ་ཁི་རན་ཞེས་དེ་རྒྱ་གར་གློག་བརྙན་འཁྲབ་སྟོན་པ་ཞིག་དང་ཧ་ན་ཇུང་ཞེས་དེ་གློག་བརྙན་འཁྲབ་སྟོན་པ་ཞིག་རེད་ཤག་ནིཤ་ཏ་ཇེན་ཞེས་དེ། གློག་བརྙན་ཇུས་འགོད་བྱེད་མཁན་དང་འགྲོ་སོང་བཏང་མཁན་དེ་རེད་ཤག་ཧར་དིབ་སིང་སན་དུ་དེ་ཨ་མི་རི་ཀའི་གཞུང་ཚབ། རོ་བིན་མུ་རེ་དེ་ཨོ་སི་ཀྲེ་ལི་ཡ་གི་ནིའུ་སའུཐ་ཝེལ་སི་གི་འཕྲོད་བསྟེན་ལས་ཁུངས། ན་ཤིན་མུ་ཌི་ལི། Director, Sydney Film Festival། ཌེ་རན་ཌེལ་དེ་ཨོ་སི་ཀྲེ་ལི་ཡ་གི་གློག་བརྙན་བཟོ་མཁན་དང་དེ་འདྲ་རེད་ཤག་ལི་ཟ་བྷ་རའུན་དེ་ཨ་ནི་ཨ་རི་གི་གཞུང་ཚབ་ཀྱི་བཀའ་དྲུང་སོགས་རེད་ཤག་ད་ལྟའི་ལས་འཆར་ ད་ལྟའི་ཆ་ལ་ཡང་ལས་བྱེད་གྲངས་དེ་35་ཡོད། རྩིས་ལོ་ནང་བྱུང་སོང་དེ་གསུམ་གྱི་གནས་སྟངས་ཇི་ཆགས་གཤམ་གསལ་ལྟར་ཡིན་ཟེར། ཆོས་ནོར་ཟ་ཁང་དང་མགྲོན་ཁང་གི་སྔ་ལོའི་སོ་ལྷག་སྟེ་མ་གནས་དེ་39623། བྱུང་དངུལ་དེ་307,096,947། སོང་དངུལ་དེ་262,606,773། སོ་ལྷག་སྟེ་མ་གནས་དེ་22444,407། དྲི་བ་11་དང་མཐའ་མ་དེ་ཆོས་རིག་ལས་བསྡོམས་རྒྱས་པ་ཤོག་གྲངས་365་བཀྲ་ཤིས་ལྗོངས་ས་གནས་འགོ་འཛིན་ལས་ཁུངས་ཞེས་འཁོད་དེ། ད་ལྟའི་ཆར་བཀྲ་ཤིས་ལྗོངས་ས་གནས་འགོ་འཛིན་དེ་སུ་ཡིན་པ་དང་། ལས་ཁུངས་གང་དུ་ཡོད་མེད་གསལ་བཤད་ཡོང་བ་ཞེས་པའི་ཐད་ལན། གོང་གསལ་དང་སྦྲགས་ད་ལྟའི་ཆར་སྦིར་བཀྲ་ཤིས་ལྗོངས་སུ་གཞུང་བསྐོས་སམ་རང་ཁོངས་ནས་སྒྲིག་གཏོང་འོས་བསྡུ་བྱས་པའི་ས་གནས་འགོ་འཛིན་མེད་ཞུ་རྒྱུ་ཡིན། བཅས། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ཟིན་པའི་ཐོག་དེ་རིང་གི་ལས་རིམ་བསྐྱར་པ་དེ་ཆོས་རིག་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཐོག་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕུལ་ཡིན། ཞུ་དུས་གསེར་རྟ་ཚུལ་ཁྲིམས་ལགས་སྐར་མ་5་5་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་ཁ་ཤས་ཅིག་བྱས་ཡོད་དེ། དུས་ཚོད་ཕལ་ཆེར་འདང་ངེས་འདྲ་བོ་ཞིག་ཁག་པོ་རེད་ཤག་ཡིན་ན་ཡང་གང་ཐུབ་ཐུབ་ཞུ་ཡ་ཡིན། དང་པོ་དེ་ལ་ང་ཚོ་འདི་ཆིབས་བསྒྱུར་སོ་སོར་ལ་ཡ་དེ་གི་མཇུག་དེ་ལ། གྲྭ་ཚང་བཞི་ནས་ཆོས་ཉིད་དུ་བཞུགས་མེད་པར་ཡི་རང་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཟེར་ཡ་ཞིག་འདུག་དེའི་ཐོག་ལ་དོགས་འདྲི་བྱེད་ཡ་ལ། སྤྱི་ཡོངས་ཀྱི་ང་ཚོ་བོད་པ་གི་སྲོལ་རྒྱུན་གྱི་ཐོག་ལ་དགེ་འདུན་པ་ལ་བསྙེན་བཀུར་བྱེད་ཡ་དང་དེ་ཚོ་གི་གནས་སྟངས་དེ་མ་ཤེས་པ་དེ་ཅིག་ཐུགས་རྗེ་ཆེ་རྗེས་སུ་ཡི་རང་བསྔགས་བརྗོད་ཡོད་ལབ་ཡ་གི་གནས་སྟངས་ཅིག་ཇི་ལྟར་ཆགས་ཡོད་ན་མེད་ན། དེའི་ཐོག་ནས་མ་འོངས་པ་ལ་ཡིན་ན་ཡང་འདི་དང་འདིའི་རིགས་ཀྱི་བསྙེན་བཀུར་ཞུ་དགོས་ཡ་དེ་ཚོ་མ་ཤེས་དུས་ཐུགས་རྗེ་ཆེ་དེ་ལས་ཡག་ག་མི་འདུག་ལབ་དུས་དེའི་ཤུགས་ལ་གཞིས་གཉིས་དེ་ཚོ་ལ་ཏོག་ཙམ་ཅིག་ཡིད་མ་རངས་པའི་གནས་སྟངས་འདྲ་བོ་ཞིག་ཆགས་སྲིད་ཀྱི་མ་རེད་པས་ཟེར་ནས་དེ་དོགས་པ་བྱུང་སོང་། དེ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་མ་ཧཱ་གུ་རུའི་འབུམ་ཚོགས་ནང་ལོགས་ལ་དོན་དག་ཆེ་དེ་ག་རེ་མི་འདུག་དེ་ཁ་གི་ནང་ལོགས་ལ་སྔ་འགྱུར་བསྟན་པའི་གསལ་བྱེད་འོད་ཟེར་རྡོ་རྗེ་རིན་པོ་ཆེ་ལགས་ཞིག་འདུག་ཕལ་ཆེར་དེ་འོད་ཟེར་ཡིན་ས་མེད། གའོ་ས་ལ་གསལ་འོད་གསལ་རྡོ་རྗེ་ཡིན་ས། སྤྱིར་བཏང་མིང་གི་མིང་དེ་ཚོ་ནོར་འགྲོ་བ་དེ་ཏོག་ཙམ་ཅིག་སྤྱིར་བཏང་རྩ་བའི་ད་ཚིག་དེ་བེད་སྤྱོད་བཏང་ནས་མི་ཤེས་དེ་ཐུགས་སྣང་མ་བྱས་པ་དང་། ཅིག་གུས་ཞབས་མ་བྱས་པའི་རྣམ་པ་འདྲ་བོ་ཞིག་སྐབས་རེ་སྐབས་རེ་མཚོན་ཡག་གི་གནས་སྟངས་དེ་འདྲ་མེད་འགྲོ་བསམ་གྱི་ཡོད། ནམ་རྒྱུན་བྱས་ཙང་དེ་འདྲ་ཡིན་ཏེ་དེ་ལ་མ་འོངས་པ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། དེ་ནས་དོན་དག་གཞན་པ་ཅིག་ལ། ཤོག་གྲངས་10་པ་གི་ནང་ལ་དེ་འདུག་བ། ང་ཚོ་ཚན་རིག་དགེ་རྒན་གྱི་ལག་སྲོལ་དུ་ལ་ཡོད་དེ་ལ། གང་དེ་2014་ལོ་ནས་འགོ་བཙུགས་ཏེ་ཟླ་རེ་ལ་3500་བྱས་ནས་མཐའ་མ་དེ་ལ་ག་རེ་ལབ་དུས་ཚན་རིག་དགེ་རྒན་གྲངས་16་ལ་གསོལ་ཕོགས་བསྡོམས་6,720,000་ལབ་འདུག་བ། ད་དེ་འདྲ་བྱས་ཏེ་སྤྱིར་བཏང་གི་ཚིག་དེ་གོ་སྟངས་ཆ་ནས་3500་ལ་ཕོགས་ལབ་ནས་བྱས་ན་འགྲིག་གི་ཡོད་ན། ཡུལ་ཁྲིམས་ཀྱི་གནས་སྟངས་ཐོག་ནས་འགྲིག་གི་ཡོད་ན། དོན་དངོས་པོ་གི་ཐོག་ནས་ཡིན་ན་ཡང་དེ་ཏག་ཏག་རེ་ཞིག་བསྡད་ཀྱི་ཡོད་ན་བསམ། དེ་ཡང་དོགས་འདྲི་བྱེད་འདོད་པ་བྱུང་། དེ་ནས་མཐའ་མ་གཅིག་ལ་ད་སྤྱིར་བཏང་གི་འདིའི་འོག་ལ་དྲི་བ་ནང་ལ་ག་ལ་གང་འཚམ་ཁ་གསལ་བོ་ཞིག་ལན་གྱི་ནང་ལ་འདུག་ཡིན་ན་ཡང་ད་ལྟ་དོགས་འདྲི་བྱེད་ཡ་གཅིག་དེ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དང་འབྲེལ་བའི་ཐོག་ལ་བར་ལམ་ལ་སྐད་ཆ་མང་པོ་ཞིག་གོ་ཡ་འདུག་བྱས་ཙང་དེ་འདྲ་ཡིན་དུས་དེའི་གི་གནས་སྟངས་ཐོག་ལ་བཀའ་འདྲི་བྱེད་ཡ་དང་བསམ་ཚུལ་བྱེད་ཡ་དེ་འདྲ་བྱེད་ཡ་གཅིག་ལ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དེ་ཐོག་མ་དམིགས་ཡུལ་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་བཙུགས། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་རྒྱུན་འཛིན་བྱེད་ཡག་གི་ཐོག་ལ་ནུས་པ་དང་མཛད་རྗེས་རླབས་ཆེན་པོ་མང་པོ་བཞག་ཡོད་རེད། ལྷག་པར་དུ་ང་ཚོ་བཀའ་བློན་ཁྲི་ཟུར་སྐུ་ངོ་སྐལ་བཟང་ཡེ་ཤེས་ཀྱིས་རླབས་ཆེན་པོའི་དགོངས་གཞིའི་ཐོག་ནས་ཕྱག་ལས་གནང་ནས། མི་མང་པོ་ཞིག་ལ་ཕན་ཐོགས་བྱུང་། བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཡག་གི་ཐོག་ལ་ཡང་མཛད་རྗེས་མི་དམན་པ་བཞག་ཡོད་རེད། ད་ད་ལྟའི་ཆ་ལ་སྐུ་ངོ་གི་སྐུ་གཟུགས་ཀྱི་གནས་སྟངས་དང་ཚང་མ་གི་ཆ་ནས་དཀའ་ལས་ཁག་པོ་ར་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་ཐོག་ནས་བར་ལམ་ནོར་གླིང་གི་གནས་སྟངས་ལ་འགྱུར་བ་ཆེན་པོ་མང་པོ་ཞིག་ཕྱིན་བཞག་བྱས་ཙང་དེ་འདྲ་ཡིན་དུས་ད་ངས་དྲི་བ་ནང་ལ་དེ་ཚོ་ཞུ་མ་དགོས་པའི་ཐོག་ནས། ད་ལྟའི་གནས་སྟངས་ག་འདྲ་ཆགས་ཡོད་རེད་ཟེར། མ་འོངས་པ་དེའི་ཁོག་ལ་རེ་བ་ག་འདྲ་ར་ཞིག་ཡོང་གི་རེད། དེ་ད་རྡོག་རྡོག་ཅིག་དྲི་བ་ཅིག་བྱས་བཞག་ན་དེ་གི་འགྲིག་ས་རེད། ད་ག་ནང་བཞིན་གྱི་སྤྱིར་བཏང་ལས་བསྡོམས་ཨ་མ་ནང་ལ་འདུག་ལས་བསྡོམས་ད་ལྟ་འདི་པ་གི་ནང་ལ་ཡིན་ན་ཡང་ལན་གི་ནང་ལོགས་ལ་ད་ལྟ་ཤོག་གྲངས་གཉིས་པ་གི་ནང་ལ་ ཆོས་བརྒྱུད་གཅིག་ཐོག་ཉམས་ཆག་གང་ཆེ་ཞིབ་འཇུག་གནང་བ་ཟེར་དེ་གི་ད་ལན་དེ་ཚོ་མ། ད་སྙན་ཐོ་དེ་ཚོ་ང་ཚོ་རེ་རེ་བྱས་ནས་བྱེད་རྒྱུ་རག་ཡོད་མ་རེད་དེ། གནས་སྟངས་སྤྱི་ཡོངས་ལ་བལྟས་ཡོང་སྐབས་ལ། དེ་གི་ཞིབ་འཇུག་གི་གྲུབ་དོན་དེ་ང་ཚོ་ཆ་ཚང་མ་བྱས་ཏེ་ཁ་གསལ་པོ་བཤད་ཤེས་ཀྱི་མི་འདུག་སྟེ། མང་ཆེ་ཅིག་ཞི་ལྷག་དང་འཕྲོད་བསྟེན་དང་། དེ་འདྲའི་འདྲ་བོ་ཞིག་གི་སྙན་ཐོ་ཞིག་ཐོན་མེད་འགྲོ་བསམ་བསམ་ཚོར་སྣང་བྱུང་སོང་། དེ་འདྲ་ཡིན་དུས་ད་ལྟའི་ཆ་ལ། ང་རང་ཚོ་བཙན་བྱོལ་བོད་མིའི་ཆོས་སྡེ་ཁག་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་གྲྭ་རྒན་རེད། ལྷག་པར་དུ་བོད་པ་གི་གྲྭ་རྒན། ད་ང་རང་གི་རྨོངས་ཚོད་བྱས་ན་མ་འོངས་པའི་ལོ་30་ཐམ་པ་ནང་ལ་ཕལ་ཆེར་བོད་པ་གི་གྲྭ་རྒན་ཟེར་དེ། ད་མེད་པ་རང་ད་མི་ཤེས་ཏེ་ཧ་ཅང་གི་དཀོན་པོ་ཆགས་འགྲོ་གི་རེད་བསམ་གི་འདུག་བྱས་ཙང་ད་རྒྱུ་རྐྱེན་གཙོ་བོ་དེ་ཚོ་གི་སྒང་ལ་ང་ཚོ་གི་ཉམས་ཆག་ག་རེ་བྱས་ནས་འགྲོ་གི་འདུག་ཐབས་ཤེས་ག་རེ་འདུག་དེ་ཞིབ་འཇུག་བྱེད་དགོས་དེ་གནད་འགག་རེ་ཞིག་མིན་འགྲོ་བསམ་སོང་། ཡིན་ན་འདིའི་ནང་ལ་ཡོད་དེ་མེད། སྙན་ཐོ་དེ་ཚོ་ནང་ལ་དེ་གནད་འགག་ཆེན་པོ་ཞིག་ཐོག་ནས། ང་ཚོ་སྙན་ཐོ་དེ་བྱུང་ན་གྲོས་ཚོགས་ཀྱི་གསོག་འཇོག་སྒང་ལ་ཅིག་གནང་ཐུབ་ན་ཡག་པོ་འདུག་ཞེས། བྱས་ཙང་དེ་མ་གཏོགས་པའི་གི་ད་ང་ཚོའི་སྤྱི་བཏང་གི་འཕྲོད་བསྟེན་དང་དེ་ཚོ་སྒང་ལ་དེ་དེང་སང་སྤྱི་ཡོངས་ཀྱི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ལ། དེ་ནང་སྣང་བརྙན་ཡང་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་གནང་བ་དེ་ཡག་པོ་ཞེ་དྲག་རེད་དེ། གནད་འགག་ཆེ་ཤོས་དེའི་སྒང་ལ་ང་ཚོ་དགོངས་པ་ཞིག་བཞེས་ཐུབ་ན་བསམ། ད་དེ་གཞན་ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་མང་པོ་ཞུ་བ་དང་ཞེ་དྲག་དྲི་བ་མེད། ཁ་ཐུག་ཁ་ཐུག་དོགས་པ་ཟ་བདེ་བ་ཁ་ཤས་ཕར་དྲི་གི་ཡིན། ཆོས་རིག་ལས་ཁུངས་ཀྱི་ལས་དོན་འདི་གནང་བ་དེ་ཤོག་གྲངས་གསུམ་པའི་གི་ནང་ལོགས་ཀྱི་དོན་ཚན་དྲུག་པ་མ་ཧཱ་གུ་རུ་འབུལ་ཚོགས་ཟེར་གི་དེའི་ནང་ལོགས་ལ། ཡིག་ཕྲེང་བདུན་པའི་ནང་ལོགས་ལ་བསྟན་འཛིན་སྒང་གི་གུ་རུ་ལྷ་ཁང་དང་། སྒང་ཐོག་གུ་རུ་ལྷ་ཁང་མ་ཧཱ་གུ་རུ་གི་འབུལ་ཚོགས་སྐབས་སུ་ལ། དེ་ནས་རྒྱ་མཚོ་གི་ཆུ་དེའི་སྟབས་དུ་ཁྲི་དྲུག་དྲུག་གནང་ཡོད་ཟེར་ལབ་ཤག་ཁྲི་དྲུག་གཉིས་ཆགས་འགྲོ་རེད་བ། དེའི་སྐོར་ལ་འབུམ་12་གནང་ཤག་ཟེར་བྲིས་བཞག་འདུག་ད་དེ་ཀླད་ཀོར་ཅིག་ཐལ་བ་འགྲོ་ཡོད་ཟེར། དེ་ག་འདྲ་བྱས་ནས་འཁྲུལ་འགྲོ་ཡོད་མི་ཤེས། གཞི་རྩའི་ཆ་ནས་འདི་ནང་ཡིག་ནོར་ལ་དེ་ཟེར་འདུག་ལ། མིང་གཞུང་ནོར་བསྡད་པ་གང་ལ་མིང་བསྟན་ཟེར། དེ་འདི་དོ་སྣང་དེ་ཚོ་བྱུང་མེད་པ་ཞིག་རང་བཞིན་ཚོར་བ་སླེབས་སོང་ཞུ་ཞུ་ཅིག་དེ་ཡིན། དེ་བྲིས་སོང་། ད་ནི་ཤོག་གྲངས་དགུ་པའི་གི་ནང་ལོགས་ལ། ཁ་གི་ནང་གསེས་གཉིས་པའི་ནང་ལོགས་ལ་ཆོས་བརྒྱུད་དབུ་ཁྲིད་དང་དབུ་ཁྲིད་ཟུར་པ་དང་བསྟན་བདག་བླ་ཆེན། མཁན་ལས་ཟུར་རྣམ་པའི་མཚོན་དོན་ཞེས་པའི་དེ་ནས་མིའི་ནང་ལོགས་ཀྱི་མིང་དེ། དབུ་ཁྲིད་ཟུར་པ་དང་བསྟན་བདག་བླ་ཆེན་རྣམ་པ་15་ཟེར་ཁས་བཞག་འདུག་དེ་དུས་ད་དབུ་ཁྲིད་ཟུར་པ་དེ་ཕལ་ཆེར་ཕལ་ཆེར་ང་ཚོ་མཛུབ་མོ་བསྟན་ན་ཡང་ར་འཕྲོད་པའི་བཟོ་འདྲ་བོ་རེད། དེ་ཡིན་ན་ཡང་དེའི་ནང་ལོགས་ནས་ད་བླ་ཆེན་ཟུར་པ་ཕུད་པའི་བསྟན་བདག་བླ་ཆེན་15་ཟེར་གི་དེ་ག་རེ་ག་རེ་རེད་ཅེས་དེ་གཅིག་དང་། ཁྱད་པར་དུ་ངས་དྲི་བ་དྲི་འདོད་པ་ལ། མཉམ་མེད་རི་བོ་དགེ་ལྡན་པའི་གི་ནང་ལོགས་ལ་རྗེ་ཡབ་སྲས་ཀྱི་ཚབ་འདྲ་བོ་དེ་ཤར་རྩེ་ཆོས་རྗེ་དང་བྱང་རྩེ་ཆོས་རྗེ་གཉིས་རེད། དེ་རྣམ་པ་གཉིས་ཆ་གི་བསྟན་བདག་བླ་ཆེན་ཁུལ་ལ་ཚུད་ཀྱི་རེད་དང་ཚུད་ཀྱི་མ་རེད་ཅེས་དྲི་བ་ཆེན་པོ་ཡིན། གལ་སྲིད་ཤར་བྱང་གཉིས་ཆ་དེ་བསྟན་བདག་བླ་ཆེན་ཁུལ་ལ་ཚུད་ཀྱི་ཡོད་ན། སྤྱིར་བཏང་གཞི་རྩའི་ཆ་ནས་རྒྱལ་དབང་ལྔ་པ་ཆེན་པོའི་གི་བསྟན་བདག་བླ་ཆེན་རྣམ་པའི་གི་བཞུགས་ཁྲི་གི་གྲ་སྒྲིག་དེ་མཛད་བཞག་རེད། དེ་གཞི་བཟུང་བྱས་ནས་འགྲོ་དགོས་དེ་གལ་ཆེན་པོ་ཞེ་པོ་རེད་མོད། ད་འདི་བཀའ་ཤག་འོག་དམིགས་བསལ་ཡར་རྒྱས་མར་རྒྱས་བཟོ་ཡ་དེ་ངས་རྩ་ནས་འདོད་པ་མ་བྱུང་། དེ་ག་རེ་ཟེར་ན། སྤྱིར་བཏང་འདས་པའི་ལོ་རྒྱུས་ནང་ལོགས་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲ་ཞིག་མཛད་སྒོ་ག་རེ་ཞིག་ཚོགས་ཀྱི་ཡོད་ན་ཡང་། བསྟན་བདག་བླ་ཆེན་དེ་བསྟན་བདག་བླ་ཆེན་རང་གི་བཞུགས་གནས་ག་རེ་གཞི་བཞག་རེད་མ་གཏོགས། དེ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་སྒོ་ཞེ་དྲག་ཞིག་ལ་དམིགས་ཁོ་ནས་བསྟན་བདག་བླ་ཆེན་དེ་ཚོ་གི་གཞུང་འབྲེལ་བཞུགས་ས་དེ་ཚོ་ཡར་མར་སྤྲུལ་བསྡད་ཡ་དེ་ལོ་རྒྱུས་ནང་ཞུགས་མ་མྱོང་པ་ནག་སྲིད་ཆེན་པོ་ཞིག་བཟོ་བཞིན་བསྡད་འདུག་ཁྱད་པར་དུ་མཉམ་མེད་རི་བོ་དགེ་ལྡན་པའི་ཤར་བྱང་གཉིས་ཀྱི་བླ་ཆེན་རྣམ་པ་གི་གྲལ་ལ་ཡོད་པ་ཡིན་ན། དེ་ནི་ད་འདི་ཁ་སང་མཛད་སྒོ་རྡ་རམ་ས་མཛད་སྒོ་སྒང་ལ་མར་ཤ་འུ་མ་དབུས་བཞག་འདུག་དེ་ཚོ་ཚང་མ་དེ་ཀྱི་ཆོས་བརྒྱུད་དེ་ཚོ་ལ་དམའ་འབེབས་གནང་བ་ཞིག་མཐོང་བསྡད་འདུག་དེ་ཚོ་ཚང་མ་བསྟན་བདག་བླ་ཆེན་གྲལ་ལ་ཐོག་མར་ཤར་བྱང་གཉིས་ཆ་དེ་བསྟན་བདག་བླ་ཆེན་གྲལ་ལ་ཡོད་རེད་ཡོད་མ་རེད། ད་ལྟ་འདི་བསྟན་བདག་བླ་ཆེན་15་ཟེར་གྱི་དེ་སུ་དང་སུ་རེད། དེ་ཚོ་གསལ་བཤད་བཟོ་རོགས་གྱིས་ཞེས་ཞུ་ཡ་ཅིག་ཡིན། ད་ལྟ་འདི་རྒྱུན་ལས་ཀྱི་དྲི་བ་ལ་བཀའ་ཤག་གི་ལན་འདེབས་ཀྱི་ཤོག་གྲངས་གསུམ་པའི་ནང་ལོགས་ཀྱི་ཆོས་རིག་གི་ལས་དོན་ཤོག་གྲངས་བརྒྱད་པ་15་16་ཞེས་པའི་དེ་གི་གསལ་བཤད་ནང་ལོགས་ལ་ཆོས་རིག་ལས་ཁུངས་ཀྱི་སློབ་ཚན་གཏན་འབེབས་བཟོ་ཡོད་རེད་ཟེར་ལབ་བཞག་འདུག་ད་ག་ནང་བཞིན་གྱི་བློ་གསར་མགུལ་རྒྱན་དེ་ཡང་དགེ་སྡེ་ཁག་97་ནས་སློབ་དེབ་དེ་ལ་འདོད་པ་བྱུང་ཡོད་རེད། དེ་དགེ་སྡེ་ཁག་97་དེ་སུ་དང་སུ་རེད་རེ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 ་གསལ་བཤད་གནང་བ་གཅིག་དང་། ད་གལ་སྲིད་བཙན་བྱོལ་སྤྱི་ཚོགས་ལ་ཡོད་པའི་དགེ་སྡེ་ཁག་གི་བློ་གསར་མགུལ་རྒྱན་དེ་སྔོན་སློབ་གྲྭ་ཁག་གི་སློབ་ཚན་གཏན་འབེབས་བྱེད་ཀྱི་ཡོད་ན། དེ་ནི་ཆོས་རིག་ལས་ཁུངས་དེ་སློབ་ཚན་དེ་ཚོ་ག་རེ་བྱས་ནས་བཞག་དགོས། ད་གཏན་འབེབས་བཟོ་དགོས་ཀྱི་མ་རེད་བ། ད་མཇུག་སྒྲིལ་བའི་དུས་ཚོད་རེད། འོ་ན་སྒོ་བརྒྱབ་པའི་དུས་ཚོད་མ་རེད་པས། དྲི་བ་གཅིག་ཡིན། ད་ག་ནང་བཞིན་གྱི་ལན་འདེབས་ཤོག་གྲངས་10པའི་གི་ནང་ལོགས་ཀྱི་ལན་ནང་ལོགས་ལ་དཔལ་འབྱོར་འདུ་འགོད་སྡེ་ཚན་ཁག་གི་རྩིས་ལོ་2025ལོ་ཡི་བྱུང་སོང་ཟེར་གི་དེ་ནི་མིན། ད་སྡེ་ཚན་གཏེར་གཞིང་སྡེ་ཚན་དང་ལྷ་བྲིས་སྡེ་ཚན་དང་གོན་ཐོག་སྡེ་ཚན་ཤིང་བརྐོས་དང་ཤིང་བཟོ་དང་ཤིང་བཟོ་སྡེ་ཚན་ཟེར་གི་ནི་ཐ་དད་སྡེ་ཁག་ཚོའི་ནང་ལོགས་ལ་ཡང་ཁྱད་མཚར་བྱུང་བཞག་འདུག་སྔ་ལོ་བཟོ་ལྷ་དེའི་ནང་ལོགས་ལ་ག་རེ་བརྩིས་ན་7719262བྲིས་བཞག་འདུག་གཞུང་དངུལ་ནང་ལོགས་ལ་846060ཁེལ་བཞག་འདུག་སོང་ནང་ལོགས་ལ་གཞུང་དེ་འབུམ་བརྒྱད་དང་ཁྲི་མེད་སླེབས་པ་རེད། སོང་དེ་83202་སྐྱེ་མེད་གཉིས་འགྲོ་སོང་བ་རེད། ད་དུས་ལྷག་སོང་ལའང་ལྷག་སོང་། ལྷག་དེ་ལ་ས་866027ལྷག་དེ་རེད། ད་དེ་ག་ནས་ལྷག་རེད། སྔ་ལོ་གི་བཟོ་ལྷ་ལ་བསྡུར་བ་ཡིན་ན་ཡང་80000མ་གཏོགས་ཡོད་མ་རེད། གཞུང་ནང་ལྟར་ན་800000ལྷག་ལས་སླེབས་ཡོད་མ་རེད། སོང་ཡང་830000འགྲོ་ས་རེད། ད་དུང་བཟོ་ལྷ་ལྷག་མ་དེ་856627དེ་ག་འདྲ་ས་བྱུང་ཡོད་ན། དེ་ཚོ་ཚང་མ་གསལ་བཤད་བྱེད་རོགས་གྱིས་ཞུ་ཡ་ཡིན། ད་ཕལ་ཆེར་དེ་ཚོ་ཡིན་ས་འོ། དེ་ནས་བསྐྱར་དུ་དྲི་བ་བྱུང་ན་ལན་འདེབས་ཆ་ཤས་ལེན་གྱི་ཡིན་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་སྒང་ལ་བསམ་འཆར་ཁ་ཤས་བཤད་ཡོད། དེ་འདི་ད་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ལས་དོན་གཙོ་བོ་ཡིན་ན་ནི་ད་རིས་མེད་ཀྱི་ཆོས་སྡེ་ཁག་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སློབ་གཉེར་ཁག་དེ་རིགས་དེ་རྒྱུན་འཛིན་དང་དར་སྤེལ་དེ་བྱེད་ཡ་དེ་འགན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་དགོན་སྡེ་ཁག་ལ་བསམ་བློ་བཏང་བ་ཡིན་ན་དགོན་སྡེ་ཁག་ཁོ་རང་ཚོ་ཚང་མ་དེ་རང་ཁ་རང་གསོ་རེད། རང་ཁ་རང་གསོ་ཙམ་མ་ཟད་དགོན་སྡེ་ཁག་གི་ཉེ་འཁོར་ལ་ཡང་ནས་དཔལ་འབྱོར་ཡིན་ན་འདྲ་དོ། འཕྲོད་བསྟེན་ཡིན་ན་འདྲ་དོ། ཤེས་ཡོན་ཡིན་ན་འདྲ་དོ། ཕྱོགས་ག་ས་གང་ཐད་ནས་ཡང་ན་དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་དེ་འདྲ་རེད། དེ་ལ་ཡང་ངས་དམིགས་བསལ་གྱི་ད་དགོན་རིས་མ་ཆད་པའི་དགོན་སྡེ་ཁག་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་བ་མ་ཟད། ང་རང་ཚོ་དཔལ་ལྡན་ཆོས་རིག་ལས་ཁུངས་གཙོ་བོ་བྱེད་ས་ཅིག་གིས་ང་རང་ཚོ་འབྲེལ་ཡོད་ཚང་མས་ཡང་དེའི་སྒང་ལ་ཡང་ག་དུས་ཡིན་ན་ཨ་ནི་ད་བཀའ་དྲིན་དྲན་དགོས་པ། བཀའ་དྲིན་གཞལ་དགོས་པ། བཀའ་དྲིན་ཤེས་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཅིག་མཐོང་གི་འདུག་ང་དེ་ཞུ་ཡ་ཡིན། དེ་ནས་དེ་རིང་ང་ཚོའི་ལས་བསྡོམས་ནང་ཕར་ལྟ་འོང་ན་ལས་བསྡོམས་དེ་ཤོག་གྲངས་19ཅིག་འདུག་དེའི་ནང་ལ་ཡང་མང་ཤོས་དེ་ཨ་ནི་ཞབས་རིམ་སྡེ་ཚན། ཞབས་རིམ་སྡེ་ཚན་དེ་དཔེ་མང་པོ་ཅིག་འདུག་ཡིན་ན་ཡང་དཔལ་ལྡན་ཆོས་རིག་ལས་ཁུངས་དེ་ཆོས་དང་རིག་གཞུང་ཟེར། རིག་གཞུང་དེ་ཅིག་རྒྱུན་འཛིན་དར་སྤེལ་གྱི་སྒང་ལ་ཡང་འགན་ཆེན་པོ་ཅིག་ཡོད་དེ། ཨ་ནི་རིག་གཞུང་གི་སྒང་ལ་ཅིག་གི་ག་རེ་ཟེར་དགོས་འདྲ། རྒྱུན་འཛིན་དང་དར་སྤེལ་དཔེ་དེ་དཔེ་ཉུང་ཉུང་འདྲ་ཅིག་མཐོང་སོང་། དེ་ཚོ་ཡིན་ན་ཡང་དཔེ་ང་རང་ཚོའི་ངོས་ནས་ཁ་ཐུག་ལྟ་ཡོང་ན། དེ་ཚོ་འཐུས་ཤོར་གྱི་རྣམ་པ་ཅིག་མིན་ན་བསམ་བསམ་འདྲ་ཅིག་མཐོང་གི་འདུག་དེ་འདི་ཡང་ན་དཔེར་ན་བོད་ཀྱི་ཟློས་གར་ཁང་འདྲ་བོ་ཅིག་ན་རང་ཚོའི་རིག་གཞུང་དང་ཐད་ཀར་འབྲེལ་བ་བྱས་པ་དེ། དེ་ཚོ་དང་ཡང་ན་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་བཀོད་ཁྱབ་བཏང་དགོས་ན་ག་འདྲ་དགོས་པ་ཡིན་ན། བོད་ཀྱི་རིག་གཞུང་དེ་རིགས་ཡང་ད་ཁ་རི་ཁ་ཐུག་ལ་ཡ་ཅིག་རྒྱུན་འཛིན་དར་སྤེལ་བྱེད་དགོས་པ་དང་དཔེ་མི་སྲིད་པ་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་ཡིན་དུས་ཡང་ན་ད་དཔེར་ན་ང་རང་ཚོ་ཅིག་གི་བོད་ཀྱི་ཟློས་གར་ཚོགས་པའི་ཡང་ན་ཅིག་ཁོ་རང་ཚོས་ཅིག་བཤད་ཐུབ་ཡ། བཤད་ཡ་གི་ཁོར་ཡུག་ཡོད་པ་དེ་འདྲ་ཡིན་ན། ད་དཔེར་ན་བོད་ཀྱི་ད་མདོ་དབུས་ཁམས་གསུམ་ཡིན་ན་འདྲ། ལུང་ཚན་བྱེ་བྲག་པ་མི་འདྲ་མང་པོ་ཅིག་དེ་ཚོའི་ཡང་ན་ཆོས་གོས་ཚང་མ་ཡང་བསྡུ་རུབ་བྱས་ནས་དེ་ཚོ་ཡང་ཁྱབ་སྤེལ་བྱེད་དགོས། གོམ་བགྲོད་བྱེད་དགོས། དགོང་ཚོགས་འཚོགས་དགོས་ཡ། དེ་ག་ནང་བཞིན་མདོ་དབུས་ཁམས་གསུམ་ཙམ་མ་ཟད་ལུང་ཚན་མང་པོ་མང་པོ་ཞིག་དེ་ཚོ་ཡང་ན་ཅིག་ག་རེ་ཟེར་དགོས་འདྲ། ཕ་སྐད་ལབ་དགོས་ན་འདྲ། ལུང་སྐད་ལབ་དགོས་ན། དེ་ཚོ་འགྲན་བསྡུར་བྱེད་ཡ་ལ་སོགས་པ་ལ་སོགས་པ། དེ་ཚོའི་སྒང་ལ་ཡང་དམིགས་བསལ་གྱི་ཤུགས་ཅིག་བརྒྱབ་ན་ཤུགས་བརྒྱབ་ཐུབ་ཡ་ཅིག་རེད། དེ་ཚོ་ཡང་ང་རང་ཚོས་ཅིག་ག་རེ་ཟེར་དགོས། འགྲོ་གྲོན་མང་པོ་བཏང་དགོས་ཡ་ཅིག་རོགས་ཚོགས་མང་པོ་བཙལ་དགོས་ཡ་གི་གནས་སྟངས་མཐོང་གི་མི་འདུག་དེ་ཚོའི་སྒང་ལ་མ་འོངས་པ་ལ་ཅིག་ཤུགས་བརྒྱབ་ཐུབ་ཡ་ཅིག་རེད་བསམ་གི་འདུག་ཤུགས་རྒྱག་རོགས་བྱེད་ཅེས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན། དཔེར་ན་ང་ཚོ་འདི་སློབ་ཡོན་སྤྲད་ས་དེ་རིགས་ལ་ཡང་ཕར་བསམ་བློ་བཏང་ན། ད་རུ་སོག་སོག་པོ་ལ་རྣམ་པ་ཚོ་ལ་ཡང་ནས་མི་ག་ཚོད་གོ་འདྲེ། ད་ཁོ་རང་ཚོ་ལ་ད་སློབ་ཡོན་ཕུལ་བྱ་དེ་416འདུག་ཡིན་ན་ཡང་ཧི་མ་ལའི་རི་རྒྱུད་ལ་550 55ཙམ་ཅིག་མ་གཏོགས་མི་འདུག་དེ་ཡིན་དུས་གྲངས་ཀ་གི་རྩ་ནས་སོག་པོ་དེ་ག་རང་ཡིན་གྱི་རེད། ད་ཡིན་ན་ཡང་ཧི་མ་ལའི་རི་རྒྱུད་ཀྱི་ང་རང་ཚོ་སློབ་ཕྲུག་དེ་ད་བརྒྱ་ཆ་ཚད་མཐོན་པོ་ཞིག་ཆོས་རིག་བཀའ་བློན་གྱིས་གསུང་གི་ཡོད་རེད། དེ་ཡིན་དུས་555་མ་གཏོགས་མི་ཕུལ་ཡ་དང་། 555་དེ་དེའི་ནང་གི་ག་འདྲ་བྱས་ནས་གསར་སྒྲུབ་བྱེད་ཀྱི་ཡོད་རེད། དེའི་བརྒྱུད་རིམ་དེ་ག་འདྲ་རེད་ཟེར། འོ་ངས་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་ད་ང་རང་ཚོའི་ཆོས་དང་རིག་གཞུང་རྒྱུན་འཛིན་དར་སྤེལ་བྱེད་དགོས་དེ་ང་རང་ཚོས་ཐུབ་ཡ་ཐུབ་ཡ་དང་། ང་རང་ཚོས་མ་ཐུབ་ན་གཞན་པ་གི་ཅིག་དེ་ དེ་འདྲའི་རྒྱུད་ག་རེ་ཟེར་དགོས་རེད། ཆོས་ལུགས་དར་སྤེལ་འཛིན་སྐྱོང་དེ་འདྲ་ཡང་བྱེད་དགོས་འདི་ཚོ་ལ་ཡང་ངོ་ཤེས་དགོས་འདུག་དཔེར་ན་སྐྱབས་རྗེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཨ་ནི་84000་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་ཚོ་ཡང་ང་རང་ཚོ་ངོ་ཤེས་དགོས་ཡ་དང་ནི་དེ་ཚོ་ལ་ཡང་བཀའ་དྲིན་འཇལ་དགོས་ཡ་དཔེ་མི་སྲིད་པ་གལ་ཆེན་པོ། ང་རང་ཚོའི་རིག་གཞུང་དེ་ཟེར་དགོས་ན་འདྲ། དེ་ཡང་ནི་འཛམ་གླིང་གི་ཅིག་རིག་གཞུང་ཟེར་མཁན་དེ་བརྒྱུད་འཕྲིན་ག་ཟེར་དགོས་ན་བརྒྱུད་སྤེལ་བྱེད་ཀྱི་ཡོད་དེ་དེ་ཚོ་ཡང་ཧ་གོ་དགོས་ཀྱི་འདུག་དེ་གཅིག་བྱས་ཡ་ཡིན། དེ་ནས་ད་ང་རང་ཚོ་ཁ་སང་དེ་རིང་ཡང་ན་ད་ལྷག་དཀར་གྱི་ཞབས་བྲོ་དེ་ད་འཛམ་གླིང་གི་སྒང་ལ་ཡང་ཁྱབ་སྤེལ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་ཚོ་ལ་ཡང་ང་རང་ཚོ་དངོས་གནས་དེ་སྣེ་ཁྲིད་མཁན་དང་དེ་གོ་སྒྲིག་བྱེད་མཁན་ཚང་མ་ལ་ཡང་ན་ངས་དེ་རིང་སྡིངས་ཆ་འདིའི་སྒང་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། མ་འོངས་པ་ཡང་ས་ཁུལ་ཁ་ཤས་ན་དེ་འདྲ་མེད་པའི་རིགས་ག་ཚོད་ཡོད་ན། མ་འོངས་པ་ཡང་ན་གཞོན་སྐྱེས་ཤེས་ཡོན་ཅན་བསམ་བློ་ཅན་ཚོས་ཡང་ན་དེ་འདྲ་གོ་སྒྲིག་བྱེད་དགོས་ཀྱི་འདུག་སྣེ་ཁྲིད་དགོས་ཀྱི་འདུག་དེ་འདྲ་བྱེད་ཐུབ་པ་ཡིན་ན་དེས་བོད་ཀྱི་སྐད་ཡིག་དང་ཆས་གོས་དང་རིག་གཞུང་དང་དེ་ནང་བཞིན་གཞོན་སྐྱེས་རྣམ་པ་ཚོ་ཡང་ཕར་ཚུར་ངོ་ཤེས་ལ་སོགས་པ་ལ་སོགས་པ་གི་སྒོ་ནས་དཔེ་མི་སྲིད་པ་གི་འདི་ལ་ཅིག་ཅར་ག་རེ་ཟེར་དགོས་འདྲ་དགེ་མཚན་མང་པོ་ཅིག་འདུག་དེ་ཚོ་ལ་བསྔགས་བརྗོད་དང་མ་འོངས་པ་དེ་གི་དར་སྤེལ་བྱེད་ཡ་ལ་དམིགས་བསལ་གྱི་འགན་བཞེས་རོགས་གྱིས་ཟེར་དེ་ཞུ་འདོད་བྱུང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་2024 25འི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ད་ལྟ་དྲི་བ་ཕེབས་ཡ་ལ་བཀུར་འོས་སྤྱི་འཐུས་གཅིག་གིས་ཆིབས་བསྒྱུར་སོ་སོའི་བྱེད་ཡ་དེ་ལ་ཡ་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། དེ་ཡིན་ནའི་བསྙེན་བཀུར་མ་བཞེས་མཁན་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར། ད་འདི་དྲི་བ་འདི་ཟླ་ཉིན་གྱི་ཕེབས་པ་རེད། དེ་ནི་ང་ཚོའི་མཐོང་ཆུང་དང་ཡིད་མ་རངས་པ་དང་དེ་འདྲའི་གི་གང་ཡང་མེད། ད་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་དེ་དང་འབྲེལ་བའི་གི་ཞབས་རིམ་སྒྲུབ་དགོས་ཡ། དེ་གའི་ཚང་མ་ལོ་ལ་ང་ཚོའི་ནམ་རྒྱུན་ནང་བཞིན་གྱི་ཞབས་སྐུལ་ཞུ་དགོས་ཡ་དང་བཀོད་ཁྱབ་བཏང་དགོས་ཡ་དང་དེ་གའི་དེ་བཏང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁོང་སོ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 ་ནས་ཞུ་གི་མེད་ཟེར་ནས་གསུང་བ་ཡིན་ན་དེ་རྒྱལ་བའི་སྐུ་ཕྱྭ་གི་ཆེད་དུ་ང་རང་ཚོ་རང་གིས་ཕུལ་གྱི་ཡིན་གསུང་བ་ཡིན་ན། དེ་ཡིན་གཅིག་མིན་གཅིག་བཞེས་དགོས་ཀྱི་འདུག་ཟེར་ནས་ང་ཚོས་ཨུ་ཚུགས་རྒྱབ་ཤེས་ཀྱི་མི་འདུག་དེ་ཡིན་པས་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་སོ་སོ་སོའི་གི་དང་དུ་བླངས་ནས་གནང་བ་ཡིན་པས་སོང་ཙང་ཨ་ནི་དེ་ལ་ཡ་ཡི་རང་བསྔགས་བརྗོད་ཞུ་བ་མ་གཏོགས་ཅིག་གིས་ཁོང་རྣམ་པ་ཚོ་གིས་མ་བཞེས་པ་དེ་ལ་བསྙེན་བཀུར་མ་བཞེས་པ་དེ་ལ་ཡ་ཡང་ཅིག་ཡི་རང་བྱས་པའི་བཟོ་འདྲ་རྣམ་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ལྟ་མཚན་ནོར་ཡོད་པ་ཡིན་ན་ནོར་བ་དེ་ཡང་ཨ་ནི་བཅོས་ཆོག་པ་བྱེད་ཟེར་ནས་དེ་ཡང་མ་གུས་པ་དེ་འདྲའི་རྩ་བ་ཉིད་ནས་མེད། ད་ཡིག་ཆ་མང་པོ་ཅིག་བཟོ་སྡོད་དུས་ཙམ་པ་ག་དུས་ཡིན་ན་ཏོག་ཙམ་ཅིག་ནོར་བསྡད་ཀྱི་འདུག་དེ་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ཚན་རིག་དགེ་རྒན་16་ལ་ཡ་ཟླ་བ་རེ་ལ་ཡ་ཨ་ནི་2500་ཕུལ་གྱི་ཡོད། དེ་འབུམ་དྲུག་དང་སྟོང་ཕྲག་77་འགྲོ་གི། འདི་ལ་ཡ་ཕོགས་ཟེར་ན་འགྲིག་གི་ཡོད་ན་མེད་ན་ཡུལ་ཁྲིམས་དང་དོན་དངོས་ཐོག་ནས་བསྡད་ཀྱི་འདུག་ད་ལྟ་བསྡད་ཀྱི་འདུག་མི་འདུག་གསུང་ཡ་དེ་རེད། དེ་ང་ཚོ་བསྐྱར་ཞིབ་ཅིག་བྱེད་ཀྱི། ད་ལྟ་དེ་གླེང་བའི་སོང་ཙང་ད་དེ་སྔ་མོ་ནས་འགྲོ་བསྡད་ཡོད་རེད། ལོ་མང་པོ་ནས་འགྲོ་བསྡད་ཡོད་རེད་མ་གཏོགས་ད་ལྟ་བཀའ་ཤག་དེ་གི་གསར་པ་བཟོ་བྱས་དེ་ནི་གལ་མ་རེད། ཡང་དེ་གལ་སྲིད་མཐུན་དང་མ་མཐུན་ད་ལྟ་ལམ་སང་ཞུ་ཤེས་ཀྱི་མི་འདུག་ད་མཚན་བསྟོད་ཞུ་དགོས་ཀྱི་ཡོད་ན་རེད། ག་རེ་ཞུ་དགོས་ཀྱི་ཡོད་ན་ཡང་དེ་ག་འདྲ་རེ་བ་ཞིག་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་དེ་རྗེས་ལ་ཆོས་རིག་ལས་ཁུངས་ནང་གོ་བསྡུར་ཞུས་བྱས་ཨ་ནི་མ་འོངས་པ་སྔོན་རྩིས་འཆར་འབུལ་ཞུ་བའི་སྐབས་ལ་ཡིན་ནའི་རེད། ཨ་ནི་ལས་བསྡོམས་སྐབས་ལ་ཡང་འགྱུར་བ་གཏོང་དགོས་ངེས་དེ་འདྲ་ཡིན་པ་ཡིན་ན་ང་ཚོ་བཏང་ཆོག་པ་བྱེད་བྱས་ནས་ཞུ་གི་ཡིན། དེ་ནས་ད་ནོར་བུ་གླིང་གའི་སྐོར་དེ་རེད་དེ། དེའི་སྐོར་དེ་ལ་ཡང་སྐད་ཆ་མང་པོ་ཅིག་འདུག་ཨ་ནི་ཐོག་མའི་དམིགས་ཡུལ་དེ་ད་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་མི་ཉམས་གོང་འཕེལ་བཏང་ཡག་གི་ད་ལས་ཀ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་ཁ་སང་འགན་འཛིན་ལྷན་ཚོགས་ནང་ལོགས་ལ་ང་ཚོ་གྲོས་ཆོད་བཞག་ཡོད་རེད་ལ། ད་ནང་བཞིན་བྱས་ནས་ཨ་ནི་ནོར་བུ་གླིང་ག་མ་གིར་བཅར་བའི་སྐབས་ལ་ཁ་སང་ཉེ་བའི་ཆར་ལ་མང་ཚོགས་ལ་ཡང་གཏམ་བཤད་བྱས་པའི་སྐབས་ལ་སྐུ་ངོ་སྐལ་བཟང་ཡེ་ཤེས་ལགས་ཀྱིས་ད་ལྟ་བར་དུ་ཨ་ནི་ཆོས་རིག་བཀའ་བློན་གནང་བའི་རྗེས་ལ་ཡང་ནོར་བུ་གླིང་ག་ནང་ལོགས་ལ་ཨ་ནི་སྣེ་ཁྲིད་ག་འདྲས་གནང་ཡོད་མེད་དང་ཐུགས་ཕན་ག་ཚོད་གསོས་ཡོད་མེད་དེ་གའི་སྐོར་ལ་ཡང་ཆ་ཚང་ཞིག་བཀའ་དྲིན་དྲན་གསོའི་ཆེད་དུ་མ་གི་མང་ཚོགས་ལ་ཞུས་ཡོད་ལ། ང་ཚོ་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་ནང་ལོགས་ལ་འདུག་བྱས་ནས་བཞག་ཡོད། ད་ད་ལྟ་སྐུ་གཟུགས་གནས་བབ་ཀྱི་དབང་གིས་མཛད་འགན་བཞེས་ཐུབ་ཀྱི་ཡོད་མ་རེད། དེའི་རྐྱེན་བྱས་ནས་ཨ་ནི་གནས་ཚུལ་ད་འགྱུར་བ་ཞིག་འགྲོ་དུས་ཙམ་པ་ལ་རང་བཞིན་གྱི་སྐད་ཆ་ཅིག་ལྷག་གི་འདུག་བ། འོ་འདུག་བྱས་ནས་རེད། ད་ད་ལྟའི་ཆ་ལ་ད་དྲི་བ་འདི་རེད། ད་ལྟའི་གི་གནས་སྟངས་ག་འདྲས་ཆགས་ཡོད་རེད། ཨ་ནི་མ་འོངས་པ་ག་འདྲས་ཆགས་ཀྱི་རེད་གསུང་ཡ་དེ་རེད། ད་ད་ལྟའི་གནས་བབ་ལ་དེ་ལ་ ནོར་བུ་གླིང་ག་ནས་ཡར་ལན་བཏང་བཞག་པ་ནང་བཞིན་བྱས་ནས་སྡེ་ཚན་རེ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 ་ལ་ཡ་ཨ་ནི་ཟོག་གི་གནས་བབ། སྔོན་མ་ཟོག་གི་གནས་བབ་ག་རེ་རེད། ད་ལོ་ལོ་ལ་ཡ་ག་ཚོད་བྱུང་ཡོད་རེད། ག་ཚོད་སོང་ཡོད་རེད། ཨ་ནི་ཟོག་ལྷག་བསྡད་ག་ཚོད་ཡོད་མེད་དེའི་གནས་སྟངས་དེ་ནས་རྩིས་ཞིབ་ཀྱི་སྙན་ཐོ་ཐོན་ཚར་བའི་རྗེས་ལ་ཡ་ཨ་ནི་གཙང་ཁེ་གི་གནས་སྟངས་དེ་གསལ་པོ་ཆགས་ཡོང་ཡ་ཅིག་རེད། དེ་ཡིན་དུས་ཁ་སང་ད་ལོ་སྤྱི་ཟླ་3་པའི་གི་ནང་ལ་ད་དེ་ལངས་བསྡད་མཁན་དེ་ཆོས་རིག་བཀའ་བློན་གྱི་ཨ་ནི་གོ་གནས་ཀྱི་ཐོག་ནས་ནོར་བུ་གླིང་གའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡ་སླེབས་བསྡད་པ་ཅིག་རེད། ན་ནིང་འགན་འཛིན་ལྷན་ཚོགས་ཐེངས་གཅིག་ཚོགས་པ་རེད། སྐབས་དེ་དུས་གནས་ཚུལ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་གླེང་སློང་གང་ཡང་བྱུང་ཡོད་མ་རེད། ད་རིང་དེ་འགན་འཛིན་ལྷན་ཚོགས་དེ་བཅར་བའི་སྐབས་ལ་ད་ཆོས་རིག་བཀའ་བློན་རང་གི་མིང་ཐོག་ནས་འདུག་ཕྱིན་བཅར་པ་ར་དེ་ནོར་བུ་གླིང་གའི་འགན་འཛིན་ལྷན་ཚོགས་ལྔ་ཨ་ནི་གཅིག་རྗེས་གཉིས་མཐུད་ཀྱིས་ཕྱི་ཟླ་3་པའི་ཚེས་4་ཉིན་མོ་དེ་དགོངས་པ་ཞུས་གནང་བ་རེད། དེ་དགོངས་པ་ཞུས་པའི་ཚབ་དེ་ལ་ད་ལྟ་ནོར་བུ་གླིང་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གིས་ཨ་ནི་འགན་འཛིན་ལྷན་ཚོགས་གསར་པ་གཉིས་ཅིག་ཡར་བདམས་གནང་ཡོད་རེད། དེ་ནང་ད་དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་བདེ་སྲུང་བཀའ་ཟུར་དྲུང་ཆུང་དངོས་གྲུབ་ལགས་བཅས་ཨ་ནི་ཆོས་རིག་དྲུང་ཆེ་ད་གཅིག་གཤེགས་པ་དང་དེའི་ཚབ་དེ་ཡ་ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་ཡར་ཕེབས། ཨ་ནི་དེའི་སྒང་ལ་ད་ཚོགས་གཙོ་སྐྱབས་རྗེ་གླིང་རིན་པོ་ཆེ་ཡོད་ཡོད་པ་བྱས། ཨ་ནི་ཆོས་རིག་བཀའ་བློན་འདུག་ཕྱིན་ད་ལྟ་འགན་འཛིན་ལྷན་ཚོགས་མི་ལྔ་གི་གནས་སྟངས་འདུག་ཕྱིན་ཆགས་བསྡད་ཡོད་ཕྱིན་ནས་ཞུ་ཡས་དང་། འགན་འཛིན་ལྷན་ཚོགས་འདི་ཚོགས་པའི་རྗེས་ལ་ཕྱི་ཟླ་6་པའི་ནང་ལ་ཡ་ཨ་ནི་ང་ཚོའི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ད་ལྟ་མ་གིའི་འཛིན་སྐྱོང་ངེས་སྟོན་པ་དང་བླངས་ཞབས་ཞུའི་ཐོག་ནས་གནང་བསྡད་མཁན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཡང་ཟླ་བ་3་ནང་ལ་ད་ལྟ་ང་ཚོའི་གནས་སྟངས་འདི་ཅིག་ཁྱོན་ཡོངས་ཀྱི་གནས་སྟངས་ཅིག་ང་ཚོ་མགོ་ཚོས་དགོས་ཀྱི་འདུག་ཨ་ནི་འགན་འཛིན་ལྷན་ཚོགས་ལ་ཆ་ཚང་ཅིག་ཡར་འཁྱེར་ཡོང་རོགས་བྱེད་ཟེར་ནས་ད་ལྟ་དེ་ལན་འདེབས་ནང་གསལ་བ་ནང་བཞིན་བྱས་ནས་ཟླ་བ་3་གྱི་རྗེས་ལ་ང་ཚོ་ཚོགས་འདུ་ཚོགས་ནས་ཨ་ནི་ད་ལྟའི་གནས་སྐབས་ལ་ད་ཚོང་གི་གནས་བབ་འདི་ད་ལྟའི་དྲི་བ་དགུ་པ་ལ་ཡར་ལན་བརྒྱབ་བཞག་པ་དང་རང་རེད། དེའི་གི་རྗེས་འབྲེལ་གྱི་དེའི་འོག་དེ་གསལ་བཤད་ཞུས་པ་དེ་ནང་ལོགས་ལ་ད་བུ་བཅོལ་ཁང་ཡོད་རེད། ཨ་ནི་ད་སྒྲིག་འཛུགས་མང་པོ་ཅིག་ལ་འགྲོ་སོང་བཏང་དགོས་ཆགས་ཀྱི་ཡོད་རེད། ཁེ་བཟང་རང་གི་ཐོག་ནས་བྱས་པ་ཡིན་ན། ད་ལྟ་ནོར་བུ་གླིང་ག་གི་འགྲོ་སོང་བཏང་ཡང་འདང་གི་མི་འདུག་རྒྱ་གར་གཞུང་ནས་འབུམ་50་ཅིག་རག་བསྡད་ཀྱི་ཡོད་རེད། དེ་དང་ཞལ་འདེབས་ག་ལ་གང་འཚམ་ཅིག་ཡོང་གི་ཡོད་རེད། དེ་ཚོ་མེད་པ་ཡིན་ན། ད་ལྟ་ཚོང་གི་ཁེ་བཟང་གཅིག་པུ་གི་འགྲོ་གྲོན་གཞན་པ་བཏང་དགོས་ཡ་དེ་གས་དེ་ད་ད་ལྟ་བར་དུ་མཐོ་སློབ་ཡོད་རེད། ཨ་ནི་མཛད་རྣམ་ཉམས་ཞིབ་བྱེད་མཁན་ཡོད་རེད། བྱིས་བཅོལ་ཁང་ཡོད་རེད། དེ་ནང་བཞིན་སྡེ་ཚན་མང་པོ་ཞེ་པོ་ཅིག་ལ་འགྲོ་སོང་བཏང་དགོས་ཀྱི་འདུག་བ། བྱིས་བཅོལ་ཁང་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་བོད་མིའི་སྒྲིག་འཛུགས་ནས་འགྲོ་སོང་བླང་གི་མི་འདུག་དེ་ནོར་བུ་གླིང་ག་རང་གི་ཡོང་འབབ་ནས་ཨ་ནི་དགེ་རྒན་80་གླ་ཆ་སྤྲད་ཡ་དང་སློབ་ཕྲུག་ལྟ་ཡ་དེ་གས་ཚང་མ་ལོ་ནོར་བུ་གླིང་ག་རང་གིས་གནང་བཞག་གི་འདུག་དེ་ཡིན་དུས་ཚང་མ་ཁྱོན་ཡོངས་ནས་བལྟས་པ་ཡིན་ན། ཨ་ནི་ད་ལྟ་ཡིན་ནའི་ཞལ་འདེབས་དང་ཚང་མ་བརྩིས་ནས་ཚོང་གི་ཁེ་བཟང་དེ་ཚོ་བརྩིས་པ་ཡིན་ནའི་འགྲོ་སོང་ཆ་ཚང་ཅིག་མར་བཏང་བ་ཡིན་ན། ཨ་ནི་ད་ལྟའི་འདང་མ་འདང་གི་གནས་སྟངས་ཅིག་ཆགས་བསྡད་བཞག་ཟེར་ནས། ད་ཚོང་རང་གི་གནས་བབ་ཀྱི་ཐོག་ནས་ཨ་ནི་ལས་མི་ཉུང་དྲགས་པའི་རྐྱེན་བྱས་ནས་ཨ་ནི་མངགས་མཁན་ཡོད་པ་ཡིན་ནའི་བཟོ་མ་ཐུབ་པའི་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཉེ་བའི་ཆར་ལ་ནོར་བུ་གླིང་ག་ད་ལྟ་འཛེར་ཐང་བཞེངས་ས་འདྲ་བོ་ཚེམ་བཟོ་གི་ཐོག་ནས་འཛེར་ཐང་བཞེངས་ཡ་འདྲ་བོ་ཕྱིན་པ་ཡིན་ན་ད་ལས་བྱེད་མང་རུ་ཞེ་པོ་ཕྱིན་ཤག་དེ་ཡིན་དུས་ཙམ་པ་ད་མངགས་མཁན་ཡོད་པ་ནང་བཞིན་བྱས་ནས་ཡང་ང་ཚོ་བཟོ་མཁན་གྱི་ལས་བྱེད་མང་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དེ་མཚུངས་ཀྱི་ཚོང་གི་ཤུགས་ཆེ་རུ་འགྲོ་ཡ་དང་། ཨ་ནི་མ་འོངས་པ་གནས་སྟངས་ཡག་རུ་འགྲོ་ཡས་ཀྱི་རེ་བ་འདྲ་བོ་ཞུ་བསྡད་ཀྱི་ཡོད། ཡིན་ནའི་ད་ཚོང་ཟེར་ཡ་དེ་གནས་སྟངས་མང་པོ་ཅིག་ལ་ཡ་ཨ་ནི་བརྟེན་དགོས་ཀྱི་ཡོད་དུས་ཙམ་པ་ད་ལོ་འདྲ་བོ་ཕྱིན་པ་ཡིན་ན་ལ་དྭགས་ནས་བྱས་བྱས་རྡ་རམ་ས་ལ་བར་དུ་གནས་སྟངས་གཅིག་གྱུར་རེད་ཤག་ཨ་ནི་ཕྱི་ཟླ་ག་རེ་ད་བཞི་པའི་ནང་ལ་ཡང་ཨ་ནི་པ་ཀི་སི་ཐན་དང་རྒྱ་གར་གྱི་པཱལ་གམ་གྱི་གནས་ཚུལ་དེ་བྱུང་བའི་རྐྱེན་བྱས་ནས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ས་ཁུལ་ལ་ཡོང་མ་ཐུབ་བྱས། ཨ་ནི་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་གི་ཚོང་མང་པོ་ཞེ་པོ་ཅིག་ལ་གྱོང་གུད་འགྲོ་བསྡད་ཤག་དེ་ལ་དྭགས་ཕྱིན་པའི་སྐབས་ལ་གསུང་གི་འདུག་ལ། དེའི་ཁུལ་དེ་གའི་ཚང་མ་ལོག་གིས་གསུང་གི་འདུག་ཞེས་ནས་དེ་ཞུ་ཡ་ཡིན། དེ་གཞི་བཟུང་གིས་དེ་ནང་བཞིན་བྱས་ནས་ད་ད་ལྟ་ནོར་བུ་གླིང་ག་ལ་ཡིན་ནའི་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་བཞག་པའི་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ཚང་མ་ཏག་ཏག་ཡོད་རེད་དེ། ཡིན་ནའི་ཡང་དེའི་ནང་ལོགས་ལ་ལས་དོན་བྱེད་པའི་སྐབས་ལ་ཨ་ནི་ཆ་ཚང་བ་ཞིག་མེད་དུས་ཙམ་པ་འགན་འཛིན་ལྷན་ཚོགས་ནས་ད་ལྟ་ངེས་སྟོན་པ་ལ་ཡང་ད་མངགས་བྱས། ཨ་ནི་ད་ལོ་བྱུང་བ་ཡིན་ན་ད་ལོ་རེད། ད་ལོ་མ་བྱུང་བ་ཡིན་ན་ལོ་རྗེས་མའི་སྔ་ས་ནས་ཨ་ནི་ང་ཚོ་དེ་གཏན་འབེབས་ཞུ་ཐུབ་ཡག་གི་རེ་བ་བརྒྱབ་བསྡད་ཀྱི་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཞིབ་འཇུག་ གི་གྲུབ་དོན་སྙན་ཐོ་ཚོའི་ནང་ལ་ད་མང་ཆེ་འཕྲོད་བསྟེན་སྐོར་ཟེར། འཕྲོད་བསྟེན་སྐོར་གཅིག་པུ་ད་མ་རེད། ད་སྤྱི་ཡོངས་ནས་ད་ལྟ་ང་ཚོ་དེ་གང་འཁོད་པ་དེ་སྙན་ཐོ་ནང་སྙིང་བསྡུས་སྙིང་བསྡུས་སྙིང་བསྡུས་ཤིག་འདུག་བྱས་ནས་མར་བཀོད་པ་རེད། ད་ལྟ་ལས་བསྡོམས་རྒྱས་པ་དེ་གྲོས་ཚོགས་ནང་ལོགས་ལ་ཡ་ཕུལ་ཐུབ་ན་ཟེར་ནས་གསུངས་པ་རེད། དེ་ང་ཚོ་ཕུལ་ཡ་ལ་དཀའ་ངལ་གང་ཡང་མེད། དེ་ཆ་ཚང་ཅིག་གྲོས་ཚོགས་གསོལ་ལྕོག་སྟེང་ལ་ཡང་ཕུལ་ཆོག་པ་ཞིག་ཟེར་ནས་ཞུ་ཡ་དང་། ད་ད་ལྟ་དགོན་སྡེ་ཁག་ལ་དཀའ་ངལ་ཆེ་ཤོས་དེ་གྲྭ་རྒྱུན་རེད་གསུང་ཡ་དེ་རེད། ད་ལྟ་དེ་ལ་དེ་སྔོན་ལ་ངས་བཤད་བསྡད་ཡ་དང་། ད་རིང་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དེའི་ནང་ལོགས་ལ་ཨ་ནི་དགོན་སྡེ་295ནང་ལོགས་ལ་ད་གྲྭ་བཙུན་གྱི་གྲངས་ཀ་དེ་མར་ག་ཚོད་ཞིག་ཉུང་རུ་འགྲོ་ཡོད་མེད་དེ་དེ་ནང་ལ་གསལ་པོ་ཅིག་རེད། ཡིན་ནའི་ད་ལྟ་དགོན་སྡེ་ཁག་ཅིག་གིས་གྲངས་ཐོ་མ་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་ཡང་འདིའི་ཁྱད་པར་ཅིག་བཟོ་གི་འདུག་མི་འདུག་དེ་ང་ཚོས་ད་ལྟ་ལྟ་གི་ཡིན་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ཚང་མ་ལོག་མ་མཁྱེན་པ་གང་ཡང་ཡོད་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གྲྭ་བཙུན་བཞུགས་མཁན་དེ་ད་དཔེ་མི་སྲིད་ཉུང་ཉུང་རེད། དགོན་པ་ཚང་མ་ལ་ད་ཚང་མ་ཕལ་ཆེར་ཚང་མ་བཅར་ཡོད། ད་རྒྱ་གར་ནང་ལོགས་ལ་བལ་ཡུལ་ལ་ནི་འགྲོ་ཐུབ་ཀྱི་ཡོད་མ་རེད། ད་འབྲུག་ལ་ནི་སླེབས་ཀྱི་ཡོད་མ་རེད། དེ་ཡིན་དུས་རྒྱ་གར་ནང་ལོགས་ལ་ཚང་མ་བཅར་བ་ཡིན། ཨ་ནི་ཁ་སང་གི་ངས་ཞུས་བསྡད་པའི་སྐབས་ལ། བོད་པའི་གྲངས་ཀ་དེ་ད་29%དང་། ཧི་མ་ལ་ཡའི་བརྒྱ་ཆ་དེ་69། ཨ་ནི་ཧི་མ་ལ་ཡ་དང་བོད་པ་མ་ཡིན་པ་བརྒྱ་ཆ་2ཙམ་ཆགས་ཀྱི་འདུག་ཅེས་ཞུས་པ་ཡིན། ད་ད་ལྟ་གྲངས་ཀ་གསར་པ་དེ་གི་ཐོག་ནས་ཡང་བརྒྱ་ཆ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཨ་ནི་རྗེས་ལ་སྙན་སེང་ཞུ་ཆོག་པ་བྱེད་ཅེས་ཞུ་ཡ་ཡིན། ད་ལ་དྭགས་ནས་བྱས་ནས་ཨ་རུ་ན་ཅལ་བར་དུ་ཅིག་གི་གྲྭ་རྒྱུན་ཞུ་ཡ་ལ་ཡ་ད་ཆོས་སྡེ་ཚང་མ་ལོག་འབད་བརྩོན་བྱས་ནས། ད་ལྟ་དཔེར་ན་ང་ཉེ་ཆར་འགྲོ་ས་གི་ཀུ་ལུ་དང་མ་ན་ལི་དེ་ཚོ་ཡིན་པ་འདྲ་བོ་ཕྱིན་པ་ཡིན་ནའི། ད་བོད་པའི་གི་དགེ་འདུན་པ་སྐུ་བགྲེས་པ་དགེ་རྒན་དང་དེ་འདྲའི་གནང་མཁན་ཁ་ཤས་ཁ་ཤས་མ་གཏོགས་ཅིག་གི་གཞན་པ་ཚང་མ་ལོག་ད་ཧི་མ་ལ་ཡ་ཆགས་བསྡད་ཡོད་པ་དེ་གནས་སྟངས་དེ་ཚང་མ་ལོག་མཁྱེན་བསྡད་ཀྱི་ཡོད་རེད། ངས་དུས་རྒྱུན་དུ་ནས་ཞུ་བསྡད་ཡོད། ད་ང་ཚོ་བོད་པའི་གི་ཧི་མ་ལ་ཡ་ལ་རྩིས་སྤྲོད་ཡ་གི་ང་ཚོ་དེ་འདྲའི་གི་ད་འགྱུར་བ་འགྲོ་ཡ་གི་དུས་ཚོད་ཅིག་ཊེ་རན་སི་ཤན་ཅིག་ལ་སླེབས་བསྡད་ཤག་ཟེར་ནས་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་བཞིན་ཞུ་བསྡད་ཀྱི་ཡོད། ད་གྲྭ་རྒྱུན་གསར་དུ་ཞུགས་པ་ལ་བོད་པ་རང་ནས་མ་ཞུགས་པ་ཡིན་ན་གཞན་པ་ཚོ་ལ་ཞུ་རོགས་བྱེད་ཞུ་རོགས་བྱེད་ཟེར་ན། ད་འདི་ལ་ཐབས་ཤེས་འདྲ་བོ་ག་རེ་སྟོན་ཡ་ཡོད་ན། ཞིབ་འཇུག་བྱས་པ་ཡིན་ན་འདི་ལ་ཡ་ཞིབ་འཇུག་བྱས་པའི་གི་གྲུབ་འབྲས་འདྲ་བོ་ག་འདྲ་རེ་ཐོན་འགྲོ་ཡོད་འགྲོ། ཐོན་ཡ་ཡོད་ན་མེད་ན་ཟེར་ཡ་དེའི་གནས་སྟངས་ཅིག་ཆགས་ཡོང་གི་འདུག་གྲྭ་རྒྱུན་ཞུགས་ས་དེ་ཁུངས་ག་བ་ག་བ་ནས་བྱེད་དགོས་རེད་ཟེར་ན། ངའི་རྩེད་མོ་མཉམ་དུ་ད་འབར་མ་ལ་འགྲོ་ན་མ་གཏོགས་ཅིག་གི་ཕལ་ཆེར་ཡོང་ས་མ་རེད་ད་ཟེར་ལབ་བསྡད་ཡོད། ཁ་སང་གནས་སྟངས་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་སྔོན་མ་ནས་ང་ཚོའི་བོད་པའི་ཆོས་སྡེ་ཚོ་ལ་ཡ་ནང་ཆོས་ལྟ་ཡ་དེ་ལ་རྒྱུ་མཚན་སྣ་མང་ཡོད་སྲིད་ཀྱི་རེད། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་དཔལ་འབྱོར་གྱི་གནས་སྟངས་དང་མང་པོ་ཅིག་ལ་ཁྱད་པར་ཤུགས་ཆེན་པོ་འགྲོ་གི་ཡོད་རེད། རྒྱ་གར་གཞུང་གིས་འགྲོ་སོང་མང་པོ་བཏང་གི་ཡོད་རེད། དེ་ཡིན་དུས་སོ་སོའི་ས་གནས་ལ་ཤེས་ཡོན་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲ་ཡོད་པ་ཡིན་ན། ཨ་ནི་བོད་པའི་སློབ་གྲྭ་ལ་བཏང་གི་རེད་དང་མ་རེད་ཟེར་ཡ། ད་ལྟ་ད་ཤེས་རིག་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་གྲངས་ཀ་ཚོ་གི་རིམ་པས་རིམ་པས་ཧི་མ་ལ་ཡའི་སློབ་མ་ཚོའི་གྲངས་ཀ་ཏོག་ཙམ་ཏོག་ཙམ་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། ད་འདི་སྤྱི་ཡོངས་ཀྱི་གནས་སྟངས་རེད་མ་གཏོགས་ཅིག་གིས་ང་ཚོ་སྒྲིག་འཛུགས་གཅིག་གཅིག་པོར་ཆགས་ཀྱི་མི་འདུག་ཞེས་ཞུས་པ་ཡིན། ཁ་སང་ཉེ་ཆར་ཝཱ་ར་ཎ་སི་ཕྱིན་པ་རེད། ཝཱ་ར་ཎ་སི་ཕྱིན་དུས་ལས་ཉེ་བའི་རིགས་བདག་པས་ཀྱི་རེ་སྐུལ་གཅིག་རང་ཞིག་ཡོད། ཝཱ་ར་ཎ་སི་ལ་སྤུ་གུ་600ལྷག་ཞིག་ཡོད། ད་ལྟ་བོད་པ་སྤུ་གུ་84མ་གཏོགས་མེད། ད་བོད་པ་སྤུ་གུ་མང་བཏང་རོགས་བྱོས། ད་ཐོག་མ་དེ་བོད་པའི་རིག་གནས་སློབ་སྦྱོང་བྱེད་ཡ་ལ་ད་བོད་པ་ལ་དམིགས་ནས་ཡིན་པ་རེད། ད་ལྟ་དགེ་རྒན་ལས་བྱེད་ནང་ལོགས་ནས་བོད་པ་74ཞིག་ཡོད་གསུང་གི་འདུག་ཡིན་ནའི་སློབ་མ་མང་ཆེ་བ་ཅིག་ད་ཧི་མ་ལ་ཡའི་རི་རྒྱུད་དེ་ནང་ནས་མང་ཤོས་མོན་རྟ་དབང་ནས་113ཞིག་འདུག་འོན་དེ་ནས་ལ་དྭགས་ནས་80 90འདུག་བྱས་ནས་གང་ལྟར་སློབ་མ་600ནང་ལོགས་ནས་ཨ་ནི་བོད་པའི་སློབ་མ་དེ་84མ་གཏོགས་ཡོད་མ་རེད། དམག་སྒར་ལ་ཡིན་པ་ཡིན་ནའི་ཨ་ནི་ད་བོད་པའི་སྤུ་གུ་འཛུལ་མཁན་ཡོང་གི་མི་འདུག་ང་ཚོ་གྲངས་ཚད་དེ་བོད་པའི་གི་བསྐང་ཐུབ་ཀྱི་མི་འདུག་དེ་འདྲ་བྱས་ནས་གསུངས་སོང་། ཨ་ནི་དེ་དུས་ཞུས་པ་ཡིན། ཨའི་ཇི་ལས་ད་ཁྱེད་རང་ཚོ་བོད་པའི་སློབ་གྲྭ་འཛིན་གྲྭ་12ཡོད་ས་དེ་བ་ལ་ད་སོ་སོ་སོའི་སྒྲིག་འཛུགས་སྐོར་འགྲེལ་བཤད་བརྒྱབ་བྱས་ཁེ་ཕན་དང་འགན་ག་རེ་ཡོད་མེད་དེ་ཚོ་བྱས་ནས་ཨ་ནི་དོ་བདག་སོ་སོ་སོས་ཀྱི་དང་དུ་བླངས་ནས་འཛུལ་ཞུགས་བྱས་ན་མ་གཏོགས་ཅིག་ང་ཚོ་ནི་ཨུ་ཚུགས་རྒྱབ་ཤེས་ཀྱི་མ་རེད། བཀའ་བཏང་ཤེས་ཡ་ཡོད་མ་རེད། དེ་འདྲ་ཞིག་གནང་ན་ཞེས་ཞུས་པ་ཡིན། དེ་ནང་བཞིན་ད་ལྟ་འདི་ནོར་བུ་གླིང་ག་གི་གནས་ཚུལ་དེ་གཅིག་པ་གཅིག་རྐྱང་རེད། ངས་མང་ཚོགས་ལ་ཞུས་པའི་སྐབས་ལ་དེ་ཡང་ཞུ་བསྡད་ཀྱི་ཡོད། དཔེར་ན། ན་བཟའ་ཆེན་མོ་ལགས་འདྲ་བོ་ཕྱིན་པ་ཡིན་ནའི་ན་བཟའ་ཆེན་མོ་ལགས་ལ་ཕྱག་རོགས་ད་བོད་པ་མ་རག་བྱས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་འགྲོ་དགོས་ཡ་དང་། ཨ་ནི་བོད་པའི་ད་དགོན་སྡེ་ཁག་གི་གནས་སྟངས་ཚོ་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་སློབ་གྲྭ་ནང་ལོགས་ལ་ཡིན་པ་ཡིན་ནའི་ད་བོད་པའི་སློབ་མ་ག་ཚོད་ཉུང་རུ་འགྲོ་གི་ཡོད་མེད། དེ་གའི་ཚང་མ་ལོ་ད་ང་ཚོ་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། དེ་ཡིན་དུས་དཀའ་ངལ་འདི་སྤྱི་ཡོངས་ཀྱི་དཀའ་ངལ་མ་གཏོགས་གཅིག་གིས་ད་བྱེ་བྲག་གཅིག་སྒྲིག་འཛུགས་གཅིག་ལ་ཡང་འཕྲད་པའི་དཀའ་ངལ་འདི་རེད་མི་འདུག་ཟེར་ནས། ད་གལ་སྲིད་ཞིབ་འཇུག་བྱེད་དགོས་ཀྱི་ཡོད་ན་ད་དངོས་གནས་དྲང་གནས་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡང་གཞོན་སྐྱེས་ལས་མེད་ཟེར་མཁན་དེ་འདྲ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཚོ་ཞིབ་འཇུག་བྱེད་དགོས་ཡ་འདྲ་བོ་ཅིག་རེད་ཤག་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལས་བྱེད་ལ་ཡིག་ཚད་བཏང་ཡ་ལ་སྔོན་མ་ཡིན་ན་ས་མིག་སྟོང་པ་ཁ་ཤས་ཅིག་ལ་ཡ་ཡིག་ཚད་བཏང་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དེང་སང་གསལ་བསྒྲགས་བྱས་པ་ཡིན་ནའི་ཡིག་ཚད་བཏང་མཁན་མ་ཡོང་ཡག་གི་གནས་སྟངས་འདྲ་བོ་དེ་འདྲ། ད་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲ་རེད་པ་ཅིག་ཆགས་བསྡད་ཤག་ཟེར་ནས། དེ་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་ཤོག་གྲངས་གསུམ་པའི་ནང་ལོགས་ལ་ཡང་མ་ཧཱ་གུ་རུ་འབུམ་ཚོགས་དེ་ཁྲི་6་དེ་ཨ་ནི་འབུམ་12་གསུང་ཡ་དེ། འདི་རེད་ད། རེ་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 ལ་ཡ་ད་འདི་སྐར་མ་གཅིག་ཞུ་ཨ། ཀླད་ཀོར་ཅིག་འཐེབ་པ་ཤོར་འདུག་ཟེར་ནས་གསུང་དགོས་ས་རེད། མ་ཧཱ་གུ་རུ་འདིའི་ནང་ལ་ཡ་ཀླད་ཀོར་ཅིག་འཐེབ་པ་ཤོར་ཤག་དེ་བཅོས་གནང་རོགས་གནང་དགོངས་སེལ་ཞུ་ཡ་ཡིན། ད་དེ་ནས་ཤོག་གྲངས་དགུ་པའི་ནང་ལོགས་ལ་ཡ་ཨ་ནི་བསྟན་བདག་བླ་ཆེན་15་གསུང་ཡས་འདི་ད་ལས་བསྡོམས་རྒྱས་པའི་གི་ཤོག་གྲངས་20་ནང་ལ་ཡོད་གསུངས་ཤག་དེ་ཐོ་དེ་གཅིག་གནང་ཐུབ་ན་ད་ལྟ་ངས་སྙན་སྒྲོན་ཞུ་ཡར་ཁྱད་པར་ཡོང་ས་རེད། ཡང་མིན་ན་ཉིན་གུང་རྒྱབ་ལ་ཞུ་ཆོག་པ་བྱེད། ད་འདིའི་བར་ལ་དབྱེ་བ་གཅིག་ག་རེ་ཡོད་ཟེར་ན་བསྟན་བདག་བླ་ཆེན་ཟེར་ཡ་དང་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཟེར་ཡ་ཁྱད་པར་ཅིག་ཡོད་རེད། བསྟན་བདག་བླ་ཆེན་འདི་ད་རིས་མ་ཆད་པའི་ཆོས་བརྒྱུད་ཚང་མ་ནས་ག་འདྲས་ངོས་འཛིན་གནང་གི་ཡོད་ན་དེ་ཐོ་གཞུང་ད་ལྟ་15་གསུང་ཡ་དེ་རེད། དེ་མ་ཡིན་པའི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཟེར་ཡ་དེ་ད་ཁོ་ཆོས་བརྒྱུད་དབུ་ཁྲིད་གང་ཡོད་པ་དེ་གི་དེ་ལ་གོ་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་ཀྱི་གནས་སྟངས་ཤིག་རེད། ད་གིན་ཞུས་པ་ནང་བཞིན་བྱས་ན་ད་ལྟ་སྙན་ཐོ་འདི་གྲོས་ཚོགས་གསོལ་ལྕོག་ལ་ཡང་ཕུལ་ཆོག་པ་བྱེད། ད་གིན་སྙན་ཐོ་ཕུལ་རོགས་བྱེད། ཕུལ་ཐུབ་ན་གསུང་བ་དེ་གྲོས་ཚོགས་གསོལ་ལྕོག་སྒང་ལ་ཕུལ་ཡ་ཡིན། དེ་ནས་ད་ལྟ་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཀྱིས་ད་བསྟན་བདག་ག་ཚོད་རེད། བླ་ཆེན་15་ནང་ལོགས་ལ་ཚུད་དང་མ་ཚུད་དང་དེ་ཚུད་པའི་གི་ཡང་བཀའ་མོལ་ཅིག་བྱུང་སོང་བ། དེ་ཚོ་བསྟན་བདག་བླ་ཆེན་15་ཚང་མ་ལོག་མཚན་དེ་བྱུང་བ་ཡིན་ན་ང་ཚོ་དེའི་ནང་ལོགས་ལ་ཡ། དེ་ཧི་མ་ལ་ཡ་དེ་རེད་ཤག་མཚན་བསྟོད་འབུལ་ཡུལ་གྱི་དབུ་ཁྲིད་ཟུར་པ་དང་བསྟན་བདག་བླ་ཆེན་རྣམ་པའི་མཚན་གཞུང་འདི་ད་སྔས་མ་ནས་ཡོད་ཡོད་པ་འདྲ་བོ་ཅིག་རེད། འདི་ང་ཚོ་གསར་པ་བཟོ་བཞག་པ་དེ་འདྲ་གང་ཡང་མ་རེད། འདི་ནང་ད་ལྟ་15་འདི་སུ་སུ་རེད་ཞེས་ཞུས་པ་ཡིན་ན། སྐྱབས་རྗེ་ཁོ་ཆེན་རིན་པོ་ཆེ། འོག་མིན་ཨུ་རྒྱན་སྨིན་གྲོལ་གླིང་། གཉིས་པ་རྫོགས་ཆེན་རིན་པོ་ཆེ། རྫོགས་ཆེན་ཨུ་རྒྱན་བསམ་གཏན་གླིང་། གསུམ་པ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ། ཞེ་ཆེན་བསྟན་གཉིས་དར་རྒྱས་གླིང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ། འབྲི་གུང་བྱང་ཆུབ་གླིང་། སྐྱབས་མགོན་རྒྱལ་དབང་འབྲུག་པ་རིན་པོ་ཆེ། འབྲུག་གསང་སྔགས་ཆོས་གླིང་། སྐྱབས་རྗེ་སྟག་ལུང་ཞབས་དྲུང་རིན་པོ་ཆེ། སྟག་ལུང་བཀའ་བརྒྱུད་སྡོམ་གསུམ་གླིང་། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ། སྒྲོལ་མ་ཕོ་བྲང་། སྐྱབས་མགོན་གོང་མ་ཁྲི་ཟུར་རཏྣ་བཛྲ་རིན་པོ་ཆེ། སྒྲོལ་མ་ཕོ་བྲང་། སྐྱབས་རྗེ་18་ཁྲི་ཆེན་ངག་དབང་རིན་ཆེན་དཔལ་འབྱོར། བྱམས་ཆེན་ལྷ་ཁང་། དགའ་ལྡན་ཁྲི་ཟུར་སྐྱབས་རྗེ་བློ་བཟང་བསྟན་འཛིན། སེར་བྱེས་གྲྭ་ཚང་། བྱང་རྩེ་ཆོས་རྗེ་སྒོ་སོ་རིན་པོ་ཆེ། སེར་སྨད་གྲྭ་ཚང་། ཤར་པ་ཆོས་རྗེ་རྗེ་བཙུན་ངག་དབང་འབྱོར་ལྡན། སེར་སྨད་གྲྭ་ཚང་། སྨན་རིའི་དཔོན་སློབ་རིན་པོ་ཆེ། སྨན་རི་གླིང་། སྐྱབས་རྗེ་བསྟན་འཛིན་རྣམ་དག་རིན་པོ་ཆེ། ཁྲི་བརྟན་ནོར་བུ་རྩེ། ཇོ་ནང་རྒྱལ་ཚབ་རིན་པོ་ཆེ། ཇོ་ནང་དུས་འཁོར་སྦྱོར་དྲུག་སྒོམ་གྲྭ་འདུག་བྱས་ད་ལྟ་བསྟན་བདག་བླ་ཆེན་15་དེ་རྩིས་སྟངས་དེ་འདུག་སེ་རེད་ཤག་ཟེར་ནས་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཟེར་ལབ་པ་ཡིན་ན་ཨ་ནི་ཆོས་བརྒྱུད་སོ་སོ་སོའི་དབུ་ཁྲིད་བླ་ཆེན་རྣམ་པ་ཚོ་ལ་གོ་དགོས་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་རིས་མ་ཆད་པ་ཚང་མ་ལ་ཡོད་རེད། ཨ་ནི་དེ་ན་ད་བཞུགས་གྲལ་དང་དེ་ཚོ་སྐོར་གསུངས་སོང་། བོད་མིའི་སྒྲིག་འཛུགས་ངོས་ནས་ནི་བཞུགས་གྲལ་དེ་ག་དེ་ཏག་ཏག་འགྲིག་ཡོད་ཟེར་ནས་ཁ་སང་གཞུང་འབྲེལ་གྱི་མཛད་སྒོ་སྐབས་ལ་ཡིན་ནའི་རེད། ཆོས་ཚོགས་སྐབས་ལ་ཡིན་པ་ཡིན་ནའི་རེད། སྐྱོན་གང་ཡང་མེད་པ་བྱས་བྱས་གཏན་འབེབས་གཞིར་བཟུང་བྱས་ནས་ང་ཚོས་འགྲིག་བཞག་ཡོད་ཟེར་ནས་ཞུ་ཡ་ཡིན། ད་གཞན་པ་གི་དགོངས་ཚུལ་གསུང་གི་ཡོད་ན་ནི་གནས་ཚུལ་ཁག་ཁག་རེད་ཟེར་ནས་དེ་ཞུ་ཡ་ཡིན། ད་བློ་གསལ་དགུན་བརྒལ་དང་འབྲེལ་བའི་ཐོག་ནས་རེད། ད་འདི་དགོན་པ་ཁག་གདན་ས་99་འདི་ག་ན་གང་རེད་གསུངས་པ་རེད། དེ་ཐོ་དེ་ཕུལ་ཆོག་པ་བྱེད་རྗེས་ལ། ཨ་ནི་སློབ་གྲྭ་ཁག་གི་སློབ་དེབ་གཏན་འབེབས་བྱས་ད་སློབ་གྲྭ་སོ་སོ་སོས་ཀྱི་ཐག་གཅོད་ན་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་དགོན་སྡེ་ཁག་ལ་ཡང་ཨ་ནི་སློབ་དེབ་གཏན་འབེབས་བྱས་དེ་འདྲས་ཡོང་གི་ཡོད་མ་རེད། ཨ་ནི་ད་རིང་ཆོས་ཚོགས་ཐེངས་25་པའི་སྐབས་དེ་ཡིན་པ་ཡིན་ནའི། ཨ་ནི་བློ་གསལ་དགུན་བརྒལ་དེ་བཀྲམ་པའི་ཕན་ཐོགས་བྱུང་ཡོད་པ་སོང་ཙང་དེའི་ནང་ལོགས་ལ་ཡང་ད་དུང་མུ་མཐུད་ནས་པར་འགྲེམས་བྱས་ནས་བཀྲམ་དགོས་ཡ་དེ་འདྲའི་གི་གྲོས་ཆོད་བཞག་ཡོད་རེད། 25་དེའི་ཐོག་ལ་ཡང་དེའི་མཇུག་སྐྱོང་བྱེད་པའི་སྐབས་དེ་གང་ལྟར་དེ་གང་བཀྲམ་ཡོད་པ་དེ་གའི་དེ་འཆར་འབུལ་ཞུ་ཡ་དེ་ཆ་ཚང་ཅིག་འཛིན་སྐྱོང་བཀའ་ཤག་གི་གྲོས་ཚོགས་ལ་ཞུས་ནས་ཨ་ནི་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་བྱས་བཀྲམ་བཞག་པ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་འདི་འཆར་འབུལ་མ་ཞུས་པ་བྱས་ཡང་གྲོས་ཚོགས་བཀའ་འཁྲོལ་མ་ཐོབ་པ་དེ་ནི་བཀྲམ་བཞག་པ་དེ་ནི་གང་ཡང་ཡོད་མ་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས། ཤེས་རིག་ནས་སློབ་གྲྭ་དགོས་ཡ་དེ་གས་དེ་སུ་ལ་དགོས་མཁོ་གང་ཡོད་པ་ཡིན་ན་དེ་ཕུལ་གྱི་ཡོད་རེད། ཡིན་ནའི་ཤེས་རིག་འགའ་ཞིག་གི་སློབ་དེབ་ཀྱི་འགྲོ་སྟངས་དང་ད་ལྟ་བློ་གསལ་དགུན་བརྒལ་གྱི་འགྲོ་སྟངས་དེ་ཁ་ཁ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ནོར་བུ་གླིང་ཁའི་གི་སྤྱི་ར་ནང་ལོགས་ལ་ཡང་དེ་རེད། དང་པོ་དེ་ད་ལྟ་དེ་དྲི་བ་དེ་གཙང་ཁེ་ག་ཚོད་ཡོད་རེད་ཞེས་གསུངས་པ་རེད། ད་གཙང་ཁེ་དེ་ཨ་ནི་རྒྱ་གར་གི་རྩིས་ཞིབ་དང་ང་ཚོའི་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་མ་ཚར་བར་དུ་ཅིག་གི་གཙང་ཁེ་དེ་འདྲ་ཞིག་རེད་ཟེར་ན་བཏོན་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མེད་པ་སོང་ཙང་། ད་ལྟ་ཡིན་ནའི་དཀའ་ངལ་ཆེ་ཤོས་འདི་རེད། ད་གཙང་ཁེ་85%་དེ་དུས་ཐོག་ལ་ཕུལ་ཐུབ་དང་མ་ཐུབ་ཟེར་ཡ་དེ་རྩིས་ཞིབ་དུས་ཐོག་ལ་བྱེད་ཐུབ་མ་ཐུབ་པའི་གནས་སྟངས་ཀྱི་དབང་གིས་ཁྱད་པར་གཅིག་ཆགས་ཀྱི་འདུག་ད་ད་ལྟ་འདིའི་རྩིས་དེ་ནང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྔ་ལོའི་ཟོག་ལྷག་ལབ་ཀྱི་ཡོད་རེད། སྔས་མ་འདི་ལ་ཟོག་དེ་ག་ཞིག་ལྷག་ཡོད། སི་ཊོག་དེ་ག་ཞིག་ཡོད། ཨ་ནི་ད་ལོ་ལོ་ལ་ཡ་བྱུང་གི་དངུལ་འདི་དེ་རེད། ད་ལོ་ཅ་ལག་བཟོས་བཞག་པ་དང་བཙོང་བཞག་པ་དེ་ཚོ་གི་ཨ་ནི་ཕར་འགྲོ་ཡའི་འགྲོ་སོང་བཏང་ཡ་དེ་ད་གླ་ཆ་སྤྲད་པ་དང་དེ་གའི་ཚང་མ་ལོག་གི་འགྲོ་སོང་དེ་རེད། ད་སྔས་མའི་ཟོག་ལྷག་མ་དང་ད་ལོ་བྱུང་སོང་གཉིས་མར་འཐེན་བྱས། ཨ་ནི་ཁྱོན་བསྡོམས་ནས་ཟོག་ལྷག་མ་དེ་ག་ཚོད་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་འབུམ་35་ཆགས་ཀྱི་ཡོད་རེད་བྱས་ནས། ད་འདུག་བྱས་ནས་སྡེ་ཚན་རེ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 ་ལ་ཡ་གོ་བ་ལེན་སྟངས་འདྲ་བོ་དེ་འདུག་བྱས་ནས་བཞེས་དགོས་ཀྱི་ཡོད་རེད་བྱས་ནས། དེ་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ད་རིས་མེད་ཆོས་བརྒྱུད་ཚང་མ་ལོག་དེ་ང་ཚོ་ག་དུས་ནས་ཞུ་བསྡད་ཀྱི་ཡོད་རེད། དེ་བོད་མི་སྒྲིག་འཛུགས་ཀྱི་ཆོས་སྡེ་ཁག་ཚང་མ་ལོག་འགྲོ་སོང་བཏང་དགོས་ཀྱི་ཡོད་པ་ཡིན་ན་ཨར་བཏང་ཡ་ཁོ་རང་ཡོད་མ་རེད། དངུལ་འདང་ཡ་ཁོ་རང་ཡོད་མ་རེད། ཆོས་སྡེ་ཆེན་པོ་ཚོ་ཉི་མ་རེ་རེ་རེ་ལ་ཡ་དགེ་འདུན་པ་5000་6000་གི་ཞལ་ལག་བཅག་ཡ་ཁོ་རང་གཅིག་པོ་ལ་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད། དེ་བསམ་བློ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི། དེ་བཀའ་དྲིན་བསམ་ཤེས་ཡོད་ཡོད་པ་དུས་རྒྱུན་དུ་ནས་ཡོད་ཡོད་པ་རང་ཡིན་མ་གཏོགས་ཅིག་གི་དེ་ལས་ལྡོག་སྟེ་བསམ་ཚུལ་གང་ཡང་མེད་ཟེར་ནས་དེ་ཞུ་ཡ་ཡིན། དགོན་སྡེ་ཁག་སོ་སོ་སོས་ཀྱི་བོད་པའི་སྐད་ཡིག་ཆོས་རིག་གཞུང་དེ་ཚོ་ལས་ག་ཚོད་ག་ཚོད་ཐུགས་སྨན་གསོས་ཀྱི་ཡོད་མེད་ད་ང་ཚོ་ཞུ་མི་དགོས་ཟེར་བ་ཅིག་ཆགས་བསྡད་ཡོད་རེད་བ། དེ་བརྩི་བཀུར་ཞུས་དང་ཞུ་བཞིན་པ་ཡིན། དགོན་སྡེ་ཁག་ཚང་མ་ལོག་ལ་མཇལ་ཁ་བཅར་བ་ཡིན། དེ་ག་རེ་ཟེར་རེད། དགོན་པའི་གི་ད་འགན་བཞེས་མཁན་གྱི་བླ་མ་ཚོ་ས་གནས་ལ་བཞུགས་ཡོད་ན་ནི་མཇལ་ཁ་བཅར་གྱི་ཡོད། འོ་འདུག་བྱས་བྱས་ཚང་མ་ལོག་ལ་གུས་བརྩི་གཅིག་པ་གཅིག་རྐྱང་རིས་སུ་མ་ཆད་པ་བྱས་ཚང་མ་ལོག་གཅིག་པ་གཅིག་རྐྱང་ང་ཚོས་འདུག་བྱས་ཞུ་གི་ཡོད་བྱས་ནས་དེ་ཞུ་ཡ་ཡིན། ད་ད་ལྟ་ཤོག་གྲངས་19་ནང་ལོགས་ལ་ཡང་ཨ་ནི་ཞབས་རིམ་གྱི་སྡེ་ཚན་ད་དེ་མང་པོ་རེ་ཞིག་འདུག་ཨ་ནི་རིག་གཞུང་དང་དེ་ཚོ་ཉུང་ཉུང་མཐོང་སོང་ཞེས་གསུངས་པ་རེད། ད་དེ་འཐུས་ཤོར་གྱི་རྣམ་པ་རེད་གསུངས་པ་རེད། ད་དེ་སྡེ་ཚན་རེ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 ་ནང་ང་ཚོ་ལྷན་ཁང་རེ་རེ་རེ་གི་སྡེ་ཚན་རེ་རེ་ནང་གཟིགས་པ་ཡིན་ན་ད་ལྟ་ང་ཚོ་འགྲོ་སོང་ག་ཚོད་བཏང་གི་འདུག་ད་ག་ཚོད་བཏང་ཐུབ་ས་རེད། བོད་མིའི་སྒྲིག་འཛུགས་ལ་མ་དངུལ་ག་ཚོད་ཡོད་རེད། མ་འོངས་པ་ག་ཚོད་ཁུངས་འཁྱོལ་དགོས་རེད། ཚང་མ་བསམ་བཏང་དགོས་རེད་མ་གཏོགས་ལྷན་ཁང་རེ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 ་གིས་བཤད་པ་ཡིན་ན་ཨ་ནི་ལྷན་ཁང་ད་རིང་ང་ཚོ་ད་ཉི་མ་8་ནང་ལོགས་ལྷན་ཁང་བདུན་ཚང་མ་གསུང་གི་རེད་བ། ཨ་ནི་རེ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 ་གསུང་དུས་ཙམ་པ་ལ་ཡང་འདང་མ་འདང་སྐོར་ཞུས་ན་ང་ཚོ་ཁྲལ་རྒྱབ་ཡ་ནི་མེད། ག་དུས་ནས་ལག་པ་བརྐྱངས་ནས་སློང་རྒྱབ་འགྲོ་བསྡད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ས་ནས་ཡང་བརྐོ་ཡ་ཡོད་མ་རེད། གནམ་ནས་བབས་ཡ་ཡོད་མ་རེད། དེ་དཀའ་ལས་དེ་མུ་མཐུད་ནས་རྒྱབ་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཨམ་བག་ནང་ལ་ག་ཚོད་ཡོད་པ་ནང་བཞིན་བྱས་ནས་ཕྱག་རོགས་ཞུ་གི་ཞུ་གི་འགྲོ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ཨ་ནི་ད་ལྟ་བར་དུ་དགོན་སྡེ་ཁག་སོ་སོ་སོས་ཀྱིས་ད་ཐབས་ཤེས་གནང་བྱས་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ལས་བསྡོམས་འདི་ནང་ལ་གསལ་བ་ནང་བཞིན་བྱས་ནས་ང་ཚོའི་འགྲོ་སོང་ག་ལ་གང་འཚམ་ཅིག་ཆོས་རིག་ལས་ཁུངས་ནས་བཏང་བསྡད་ཀྱི་ཡོད་རེད་ཟེར་ནས་སྡེ་ཚན་མི་འདྲ་མི་འདྲ་དང་ལས་གཞི་མི་འདྲ་མི་འདྲ་ལ་ཡ་ལྷག་པར་དུ་མཚན་བསྟོད་ཕུལ་ཡ་དང་དེ་ཚོ་ཕྲན་བུ་དེ་འདུག་བཞིན་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་བོད་ཀྱི་ཟློས་གར་ཚོགས་པ་ཚོ་ལ་ཅིག་བཀོད་ཁྱབ་གཏོང་དགོས་ན་ཟེར་ན་ད་རིག་གཞུང་དང་འབྲེལ་བའི་ཐོག་ནས་རེད། དེ་ཚོ་ཤུགས་རྒྱབ་དགོས་རེད་ཟེར་ཡ་དེ་ད་ཟློས་གར་ཚོགས་པ་ངོས་ནས་ག་ཚོད་ཐུབ་ཐུབ་ཅིག་ཞུ་བསྡད་ཀྱི་ཡོད་རེད། ཟློས་གར་ཚོགས་པ་ལ་ད་ལྟ་དཀའ་ངལ་མི་ཉུང་བ་ཅིག་འཕྲད་ཀྱི་འདུག་སྤྱི་བཏང་གི་སྡོད་ཁང་དང་མཐུན་རྐྱེན་ཚོ་ད་ག་ལ་གང་འཚམ་ཅིག་སྦྱར་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཟློས་གར་གྱི་ཚོགས་ཁང་དེ་ལས་ཡང་འབུམ་200་ཞིག་འགྲོ་སོང་འགྲོ་དགོས་ཡ་གི་མ་གིའི་བསྡད་ས་ཚོ་བཟོ་བཅོས་རྒྱག་དགོས་ཡ་གི་གནས་སྟངས་ཅིག་གསུང་གི་འདུག་ད་དེ་རྒྱབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད་དེ། ད་ཐོག་མ་རྒྱབ་དུས་ནས་འཆར་གཞི་ཡག་པོ་མ་འགྲིག་ན་ཨ་ནི་ཡང་འགྲོ་སོང་མང་པོ་བཏང་དགོས་ཡ་གི་གནས་སྟངས་དེ་འདྲ་ཡོང་གི་འདུག་བ། ད་ད་ལྟ་ཉེ་བའི་ཆར་ལ་ཡང་ཨ་ནི་ཟློས་གར་གྱི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ད་ང་ཚོ་ཁྲིམས་སྒྲིག་དང་དེ་ཚོ་གཏན་འབེབས་བྱེད་དགོས་ཡ་དེ་གའི་དེ་ཕྱེད་ཀ་ཞིག་ཚར་བ་རེད། ཁ་སང་གཟའ་སྤེན་པ་ལ་ཡ་ཚང་མ་ཚར་ཡ་ཡིན་ཏེ། ཡང་དེ་བར་ཆད་འདྲ་བོ་ཅིག་བྱུང་སོང་། ད་གང་མགྱོགས་མགྱོགས་ཅིག་ཁྲིམས་དང་སྒྲིག་གཞི་དེ་གའི་དེ་ཆ་ཚང་ཅིག་གཏན་འབེབས་བྱེད། ཟློས་གར་ནང་ཡོད་མཁན་གྱི་ཕྲུ་གུ་དེ་གའི་དེ་ལས་སློབ་སྦྱོང་གི་གོ་སྐབས་འདྲ་བོ་ཅིག་སྤྲད་ཡ་དང་ཟློས་གར་གྱི་གཞུང་ལུགས་དེ་གའི་གི་རྒྱབ་ལྗོངས་ཚོ་ཤེས་ཐུབ་པ་འདྲ་བོ་ཅིག་ན། ཨ་ནི་འཁྲབ་སྟོན་བྱེད་ཡ་ཙམ་དུ་མ་ཡིན་པའི་གི་སོ་སོའི་མི་ཚེ་ནང་ལོགས་ལ་ཡང་སློབ་སྦྱོང་ཕན་ཐོགས་ཡ་དང་། ཨ་ནི་གཞན་པ་ལ་འགྲེལ་བཤད་རྒྱག་དགོས་ནས་ཕན་ཐོགས་ཐུབ་ཡ་གི་གནས་བབ་ཅིག་དང་། ཨ་ནི་གལ་སྲིད་བྱུང་བ་འདྲ་བོ་བྱས་ན་ཟློས་གར་ནང་ཡོད་མཁན་གྱི་སློབ་ཕྲུག་ཚོས་ཀྱི་སྤྱི་ཡོངས་ཀྱི་འཛིན་གྲྭ་10་པ་12་ཀྱི་ཡིག་ཚད་དེ་འདྲ་བཏང་བྱས་མ་འོངས་པ་མདུན་ལམ་གསར་པ་དེ་འདྲ་འཚོལ་དགོས་ཀྱི་ཡོད་ན། དེ་འདྲའི་གི་ལམ་ཁ་སྒང་འགྲོ་ཐུབ་ཡ་གི་ད་ལྟ་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་བཏང་ནས་ཟློས་གར་ཚོགས་པ་ཕར་ཚུར་ཕྱི་རྒྱལ་དུ་བ་ཁྲིད་དགོས་ཀྱི་ཡོད་ནའི་དཀའ་ངལ་ཆེན་པོ་རེད་ཤག་ཉི་མ་24་ཉུང་མཐའ་ཁྲིད་དགོས་ཀྱི་ཡོད་དུས་ད་ཉུང་ན་18་ཁྲིད་དགོས་པ་རེད། ཨ་ནི་དེ་གའི་ཚང་མ་གནམ་མགྲོན་དང་སྡོད་ཁང་དང་དེ་འདྲ་མང་པོ་བྱེད་དུས་ཚང་མ་ད་ལྟ་ང་ཚོ་དེ་ཚོའི་ཐོག་ལ་ཡ་ལྟ་དང་ལྟ་བཞིན་པ་འདྲ་བོ་ཅིག་ཡིན། ཨ་ནི་ད་ལྟ་དེ་གཞས་སྣ་མང་པོ་ཞེ་པོ་ཅིག་ཕྱོགས་སྒྲིག་བྱེད་ཡ་ཚོ་གི་ད་བོད་ཆོལ་ཁ་གསུམ་གྱི་ག་བ་ནས་ད་ལྟ་ལྷག་བསྡད་པ་ཡོད་པ་ཡིན་ནའི་དེ་ཚོའི་ཐོག་ལ་ཡ་ཅིག་ཉམས་ཞིབ་འདྲ་བོ་ཅིག་གང་ཐུབ་ཐུབ་འདྲ་བོ་ཅིག་བྱས་རྗེས་ཨ་ནི་གསོག་འཇོག་བྱེད་ཡ་དང་དེ་ཚོ་བྱེད་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ མ་འོངས་པར་ཤུགས་རྒྱབ་རོགས་གསུངས་པ་རེད། དེ་ང་ཚོ་ཤུགས་ད་ག་ཚོད་ཐུབ་ཐུབ་ཅིག་མཐུན་རྐྱེན་ལ་དཔག་པའི་ང་ཚོ་ཤུགས་རྒྱབ། ཨ་ནི་སོག་པོའི་སློབ་ཡོན་དེ་སྐོར་དང་ཧི་མ་ལ་ཡ་གི་དེ་བརྒྱ་ཆ་ཚད་མཐོ་པོ་ཅིག་ག་སུ་རེད། 555་ཞིག་མི་འདུག་ག་ད་འདི་ཞུ་མཁན་དེ་གས་དེ་མ་གཏོགས། དཔེར་ན་ཨ་རུ་ན་ཅལ་འདྲ་བོ་ཕྱིན་པ་ཡིན་ན་ཨ་རུ་ན་ཅལ་ཁོ་རང་ཚོ་རང་གི་ཨ་རུ་ན་ཅལ་ནས་སློབ་མ་ཡིན་པ་དེ་གས་དེ་ལ་ཡ་དཔལ་འབྱོར་གྱི་མཐུན་རྐྱེན་ཅིག་སྦྱར་གྱི་ཡོད་རེད། ལག་དངུལ་འདྲ་བོ་ཞིག་སྤྲད་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་ལ་ང་ཚོས་སྤྲད་བསྡད་པ་ཡིན་ན་ཁོ་ལྡབ་འགྱུར་ཆགས། ད་གང་ལྟར་འདི་དགོན་པ་སོ་སོ་སོའི་གི་ནང་ལོགས་ནས་ཨ་ནི་ཅིག་གི་ག་སུ་རེད། ཞུས་པ་དེ་གས་དེ་ལ་ང་ཚོས་ཕུལ་གྱི་ཡོད་རེད། ད་ནངས་འདི་ལས་ཁ་གསལ་ཞུ་ཡ་ཡོད་པ་ཡིན་ན་རྗེས་ལ་བཀའ་འདྲི་ཞུས་བྱས། འབྲེལ་ཡོད་ལས་བྱེད་ལ་སྐད་ཆ་དྲིས་བྱས་ཨ་ནི་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ག་འདྲས་གདམ་གྱི་ཡོད་རེད་ཟེར་ཡ་དེ་དང་མཉམ་དུ་ཆགས་འགྲོ་གི་འདུག་ཨ་ནི་མཐའ་མ་འདི་ད་ལྟ་ལྷག་དཀར་ཞབས་བྲོ་དང་དེ་རིག་གནས་ཁྲིད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་འདི་ལྷག་དཀར་འདི་སྐོར་ལ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་མི་འདྲ་མི་འདྲ་འདི་འདྲ་ཡོད་རེད། ད་ཁག་ཅིག་གིས་ད་ལྟ་བཙན་བྱོལ་ནང་ལྷག་དཀར་འཁྲབ་ཡ་འདི་བོད་ནང་ལོགས་ཀྱི་ལྷག་དཀར་གྱི་ཐོག་མའི་གི་དམིགས་ཡུལ་དང་མཐུན་གྱི་མི་འདུག་ཟེར་ཡ་གསུང་མཁན་དེ་འདྲ་ཡོད་རེད། ད་ཡིན་པ་ཡིན་ན་ངས་འདི་ཞུ་བསྡད་ཡོད། གྲོས་ཚོགས་དེ་ག་རང་ནང་ཞུས་མྱོང་། ད་གང་ལྟར་གང་ཡང་མེད་པ་ལས་ཡོད་པ་ཅིག་ཡག་གི་རེད་བ། དེ་ཡིན་དུས་ཙམ་པ་ལྷག་དཀར་གྱི་གཞས་ཞབས་བྲོ་འཁྲབ་ཡ་འདི་ཚོའི་གི་དགེ་མཚན་གཅིག་དེ་ང་ཚོས་མཐོང་བསྡད་ཡ་དེ་ཨ་ནི་ཅིག་གཞོན་སྐྱེས་མང་པོ་ཞེ་པོ་ཅིག་དེ་སྒང་དོ་སྣང་སླེབས་ཡ་ཅིག་གཞོན་སྐྱེས་ཚུར་སྤྱི་ཚོགས་ནང་ལོགས་ལ་ཚུར་སླེབས་པའི་གི་ལམ་ཁ་དེ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་གོ་སྒྲིག་ཞུ་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ནས་ཆོས་རིག་ལས་ཁུངས་ནས་ད་དེ་ཚོ་ལ་སྟངས་འཛིན་བྱེད་ཡ་ད་དེ་ཚོ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཚང་མ་ལོ་ས་གནས་སོ་སོ་སོ་རང་འགུལ་ཐོག་ནས་གནང་བསྡད་ཀྱི་ཡོད་རེད། འགྲོ་གྲོན་གྱི་ང་ཚོས་བཏང་དགོས་ཀྱི་ཡོད་མ་རེད། ཚང་མ་ལོ་སོ་སོ་སོས་གནང་བསྡད་ཀྱི་ཡོད་དུས་དེ་མུ་མཐུད་ནས་ཨ་ནི་ཚང་མ་ལོ་གནང་རོགས་གནང་ཞེས་ཞུ་ཡ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྐབས་སུ་བབ་ལ་ཡ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ཡ་ད་བགྲོ་གླེང་ཕེབས་བསྡད་ཡོད་རེད། ད་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ད་ལག་ཆ་ནུས་སྟོབས་ཆེ་ཤོས་རུ་དེ། ད་ང་འདིར་ལངས་བསྡད་མཁན་གང་ཟག་གི་ངོས་ནས་བལྟས་དུས་ཙ་ནས་ཡ། ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ནང་པའི་ཆོས་དང་། དེ་ནས་ཀྱི་ཡོང་བསྡད་པའི་གི་རིག་གཞུང་དེ་ཉིད་དེ་ད་གཙོ་བོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་དེ་དང་འབྲེལ་བའི་ཐོག་ལ་ཡ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དང་། ཨ་ནི་དེའི་འོག་ལ་ཡ་ང་རང་ཚོ་གི་རིས་མེད་བླ་ཆེན་ཁག་གི་ཨ་ནི་དབུ་འོག་གི་དཔུང་འདེགས། དེ་དང་ཆབས་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་གང་ལ་གང་འོས་ཀྱི་མཐུན་འགྱུར་སྦྱར་བ་ལ་བརྟེན་བྱས་ནས་ད་ལྟའི་ཆ་ལ་ཡ་ད་ང་ཚོའི་གནས་སྟངས་དེ། སངས་རྒྱས་ཀྱི་བསྟན་པ་རེད། བོད་པའི་རིག་གཞུང་རེད། ག་ལ་གང་འཚམ་ཐོག་ལ་ཡ་འཛམ་བུ་གླིང་འདིའི་ནང་ལ་དོ་སྣང་ཆེན་པོ་ཅིག་སླེབས་བསྡད་ཡག་གི་གནས་ཚུལ་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ན་ལས་བསྡོམས་འདིའི་ནང་ལ་ཡ་རྣམ་པ་ཚོ་གསལ་པོ་ཞེ་པོ་ཅིག་བཀོད་གནང་ཤག་དེ་ལ་ཡ་ངས་ཀྱི་ཨ་ནི་ཆོས་རིག་ལས་ཁུངས་ཀྱི་ངོས་ལས་ཚང་མ་ལ་ཡ་ཐུགས་རྗེ་ཆེ་དང་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། དེ་དང་ཆབས་ཅིག་བྱས་ཅིང་དེ་སྐབས་སུ་བབ་པ་ལ་ཡ་ད་འདི་ནི་འབྲེལ་བ་ཡོད་བསྡད་པའི་གི་དོན་ཚན་ཆུང་ཙག་ཁག་ཁ་ཤས་ཤིག་འདུག་དེ་ཚོ་ཅིག་ཞུས་བཞག་ན་བསམ་བསམ་ཅིག་དྲན་སོང་། འདིའི་ནང་ལ་ཡ་ད་ལྟ་དོན་ཚན་19་པ་འདི་ནང་ལ་ཤོག་གྲངས་བརྒྱད་པ། ལྷག་པར་དུ་བོད་མིའི་ཚོགས་ཆེན། བོད་མིའི་ཆོས་ཚོགས་ཐེངས་14་པའི་གྲོས་མཐུན་དོན་ཚན་བཞི་པའི་གྲོས་ཆོད་ལྔ་པའི་དགོངས་དོན་འདི་ལས་ནས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་འཕྲོད་བསྟེན་ལག་དེབ་མི་འདྲ་བ་16་ཞལ་འདེབས་ཞུས་ནས་འདི་ག་ཁྱབ་ཁོངས་དགོན་སྡེ་གྲྭ་ཚང་ཁག་ལ་འགྲེམས་སྤེལ་ཞུས་བྱས་ཅིང་འདི་ནི་རྒྱུན་གཏན་ནས་ནད་རིགས་16་གི་སྔོན་འགོག་དང་ནད་རྟགས་སོགས་ཀྱི་གནད་དོན་ཚད་ལྡན་ཡོང་ཡ་དོན་དག་ལ་ཡང་ཕྱག་ལས་ཤིག་གནང་ཡིན་ཟེར་བཞིན་དེ་གཅིག་འདི་ན་གསུངས་བསྡད་ཤག་དེ་དུས་ཙ་ནས་ཡ་དེ་རྒྱུན་གཏན་ནད་རིགས་16་དེ་ག་རེ་ག་རེ་རེད་ཅིག་རེད། ད་དེ་འདི་ལངས་དེ་གཉིས་ཀྱིས་ཤེས་ཀྱི་ཡོད་མ་རེད། དེ་དུས་ཙ་ནས་ཡ་འདི་གཅིག་མ་བཀའ་ཅིག་གནང་ཐུབ་པ་ཡིན་ན་ཐུགས་ཕན་ཐོགས་ཡོང་ས་རེད་ཞུ་ཡ་ཡིན། དེ་ནས་ཆོས་ཀྱི་ནི་ད་ལྟ་དེ་དོན་ཚན་དྲུག་པ་ཤོག་གྲངས་10་པའི་ནང་ལ་ཡ་རྒྱ་ཡིག་གི་དགེ་རྒན་གྱི་ལས་སྲོལ་གཏོད་ཞེས་ཀྱི་ནི་དེ་ཞིག་གསལ་གནང་ཤག་དེ་ལ་ཡ་དགོན་སྡེ་སོ་སོའི་རྒྱ་ཡིག་དགེ་རྒན་ལ་ཟླ་རེ་ལ་ཡ་སྒོར་མོ་6500་རེ་གསོལ་ཕོགས་ཀྱི་ཨ་ནི་མཐུན་འགྱུར་ཞུ་གི་ཡོད་ཞེས་ཀྱི་ནི་དེ་དུ་གསུངས་ཤག་ད་དེ་ཕལ་ཆེར་འདི་ད་ལྟ་དམིགས་བསལ་ད་ལྟ་གསར་པ་ཞིག་མ་རེད་བསམ་གྱི་འདུག་དེ་དེ་སྔ་ནས་དེ་ལས་འཆར་དེ་འགྲོ་བསྡད་པ་འདྲ་ཞིག་རེད། ད་ངས་ད་ལྟ་བཤད་འདོད་པ་དེ་ག་རེ་བཤད་འདོད་ཀྱི་འདུག་ཟེར་ན། ད་ང་ཚོ་ད་ལྟ་བར་དུ་ལ་ཡ་དེ་འདྲས་ཅིག་གི་ གཙོ་བོ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རང་རེད། དགོངས་གཞི་དེ་ང་ཚོ་ལག་བསྟར་བསྟར་ཡ་དོན་དག་ལ་ཡ་འབད་བརྩོན་དེ་ཆོས་རིག་ལས་ཁུངས་ནས་གནང་བསྡད་ཀྱི་ཡོད་རེད། དེ་འདྲའི་བྱུང་ཙང་ནི་དེ་ལས་གྲུབ་འབྲས་ག་འདྲ་བྱུང་བ་རེད། ད་དེ་འདྲའི་གི་ཨ་ནི་རྒྱ་སྐད་བཤད་བྱས་ནས་ཨ་ནི་རྒྱ་མི་རིགས་ལ་ཡ་ཆོས་ཀྱི་ཐོག་ལ་གོ་རྟོགས་སྤེལ་ཐུབ་མཁན་གྱི་དེ་འདྲའི་གྲངས་འདིར་ཞིག་ག་ཚོད་བྱུང་ཡོད་རེད། དེ་འདྲའི་ཅིག་ཐོག་ལ་ཡ་འགྲེལ་བཤད་བྱུང་བས་ན་ཡང་རྒྱ་ཆེ་མང་ཚོགས་ཐོག་ནས་ཡ་དེ་གསན་གཟིགས་གནང་བསྡད་མཁན་དེ་ཚོ་ལ་ཡིན་ནའི་ཏན་ཏན་ཐུགས་ཕན་གསོ་བོ་ཞིག་ཆགས་ཀྱི་རེད་བསམ་ཚུལ་དེ་ཅིག་དྲན་སོང་། དེ་ནས་བྱས་བྱས་ནས་ད་ལྟ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་11པ། མ་གིའི་ད་ལྟ་ང་རང་ཚོ་རྒྱུད་སྨད་གྲྭ་ཚང་ལ་ཡ་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་འདི་ན་ནིང་སྔ་ལོའི་ལོ་དེ་ལ་ཡ་མི་23ཅིག་ཐོན་ཤག་ད་ད་ལྟ་འདིའི་གྲངས་ཀ་དེ་ཞེ་པོ་ཅིག་ཉུང་དུ་ཕྱིན་ཤག་ད་ལོ་འདྲ་པོ་ཡིན་པས་ནི་ད་བོད་པའི་བོད་རིགས་ནི་སྤུ་གུ་ཁ་ཤས་ཅིག་ལས་མ་འདུག་དེ་ནས་ད་ཡ་གིའི་མོན་རྟ་དབང་བརྒྱུད་ནས་འདུག་རྒྱ་གར་གཅིག་འདུག་ཨོ་དེ་འདྲས་ཅིག་བྱེད་དུས་ཙང་ནས་ཡ་དེ་ང་རང་གི་མ་གི་མཐོང་ཡོང་དུས་ཙང་ཕངས་པོ་ཞེ་པོ་བྱུང་། ཆོས་རིག་ལས་ཁུངས་ནས་དེའི་ཐོག་ལ་དགོངས་པ་ཏན་ཏན་རླབས་ཆེན་ཞིག་བཞེས་གནང་གི་ཡོད་རེད་ལ། ལྷག་པར་དུ་ཡང་རྒྱུད་སྨད་མ་གི་ཕྱག་ལས་གནང་མཁན་གྱི་དགེ་རྒན་རྣམ་པ་ཚོ་དམ་པའི་ཐོག་ནས་ཁུར་ཞེ་པོ་ཅིག་བླངས་བྱས་ནས། ཨ་ནི་དེའི་ཐོག་ནས་སྔོན་མ་དེ་སྔ་སློབ་སྦྱོང་བོད་པའི་ཆོས་དང་རིག་གཞུང་ལྷག་པར་དུ་ཡང་དེ་བོད་ཡིག་ཐོག་ལ་ཡ་ཁོང་ཚོས་ཤུགས་ཞེ་པོ་ཅིག་བསྐྱོན་བྱས་ནས་གང་ལྟར་དེ་ནས་ཅིག་ཐོན་ཡོང་དུས་ཙང་ནས་ཡ་དེ་སྔ་སློབ་གྲྭ་འགྲིམས་ནས་ཡོང་པ་དང་དེ་ཟླ་བ་6བར་དུ་ལ་ཡ། དྲང་པོ་ཞུས་པ་ནི་ཁྱད་པར་ཞེ་པོ་ཅིག་ཡོང་བསྡད་ཡོད་འདུག་ད་ལྟའི་དེ་འདྲའི་རིགས་ཀྱི་ཁ་ཤས་ཅིག་ང་རང་ཚོ་གཞུང་གི་ལས་བྱེད་ནང་ལ་དང་པོ་འཛུལ་ཞུགས་ཡོང་ཡ་ལ་བོད་ཡིག་སྦྱང་བརྩོན་མི་སྣས་བྱས་བཞག་པ་དེ་འདྲའི་ཁ་ཤས་ཅིག་ཡོད། དེ་དུས་ཙང་ནས་ད་འདི་གང་འདི་སློབ་ཕྲུག་ཉུང་རུ་འགྲོ་དགོས་ཡ་འདི་ཐོག་ལ་ཡ། ད་ང་ཚོའི་ངོས་ནས་སྡིངས་ཆ་ག་འདྲ་ཞིག་རག་པ་ནས་ཅིག་ཞུས་བསྡད་ཀྱི་ཡོད་རེད་དེ་ང་ཚོའི་ནུས་པ་གང་ཡང་ཐོན་གྱི་མི་འདུག་དེ་དུས་ཙང་ཆོས་རིག་ལས་ཁུངས་ནས་ཏོག་ཙམ་ཞིག་འགན་བཞེས་ཀྱི་མི་འདུག་ཞུ་གི་མེད་ད། དེ་ལ་ཡ་ཟུར་དུ་འགན་ཆེ་ཙམ་བཞེས་བྱས་ནས་གང་ལྟར་དེ་མིང་དོན་མཚུངས་པར་ཞིག་བྱུང་བ་ཡིན་ན་དེ་ཐུགས་ཕན་ཏན་ཏན་དེ་ཐུགས་ཕན་གསོ་བོ་ཞེ་པོ་ཅིག་ཡོང་ས་ཡོད་པ་ཅིག་ངས་མཐོང་བསྡད་ཀྱི་འདུག་ལ། འདིའི་ཐོག་ལ་ཡ་ཏན་ཏན་ངེས་པར་དུ་ཤུགས་སྐྱོན་རོགས་གནང་ཟེར་བྱས་ནས་དེ་ཅིག་ཞུ་འདོད་བྱུང་། མཐའ་མ་དེ་ལ་ཡ་ད་ལྟ་འདྲ་པོ་འདྲ་པོ་རེད། ང་ཚོ་ད་ནང་སྲིད་ལས་ཁུངས་རེད། ད་ག་ནང་བཞིན་ཆོས་རིག་ལས་ཁུངས་རེད། མང་པོ་ཐོག་ནས་ཟབ་སྦྱོང་དང་དེ་འདྲ་མང་པོ་ཞིག་གནང་གི་འདུག་ཟླ་བ་6ཟླ་བ་དེ་འདྲ་གཏང་གི་འདུག་དེ་ཡིན་ནའི་དེའི་གཞུག་གུ་ལ་ཡ། དེ་སློབ་སྦྱོང་དེ་གས་དེ་ཕྱིན་བྱས་ནས་མི་དེ་གས་དེ་ཟླ་བ་6ད་ག་སྤྲོ་གསེང་སོར་ཞིག་ནང་འོག་ལ་འགྲོ་གི་འདུག་བ། ཡང་དེའི་གི་ཕན་ནུས་རེ་ག་རེ་སྤྲད་འདུག་བ། འགྲོ་སོང་བཏང་པ་དང་བཏང་གོ་ཆོད་པ་ཞིག་ཡོད་མེད་ཀྱི་དེ་ཞིབ་འཇུག་རེ་ཞིག་གནང་གི་ཡོད་རེད་ཡོད་མ་རེད། གང་ཟེར་འདི་ནང་གཅིག་ཏུ་སྦེང་ལོར་དུ་ཡོད་པའི་དགོན་རྙིང་ཆེད་ལས་སྦྱོང་བརྡར་ཁང་ཞིག་ཏུ་བོད་པའི་ན་གཞོན་གཞོན་སྐྱེས་བརྒྱད་ལ་ཡ་ཟླ་བ་9འི་རིང་ལ་འདི་བྱས་པ་རེད། གནང་ཡག་འདི་གནང་བ་ཡིན་གསུངས་པ་རེད། འདི་ཁོང་ཚོས་འདི་གནང་བྱས་ནས་དེ་འདྲའི་གྲུབ་འབྲས་ཐོན་པ་རེད་ཞིག་སྤྱི་ཚོགས་ནང་ཡ་ལས་དོན་གནང་ཐུབ་ཡག་གི་ནུས་པ་ཞིག་འདུག་བ་མི་འདུག་སླེབས་ཐུབ་སོང་སླེབས་མ་སོང་དེ་ཅིག་བཀའ་གནང་རོགས་གནང་ཞུ་ཡ། ཐུགས་རྗེ་གནང་། ཤག་རྩེ་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།